དེ་ལ་གང་ཞིག་གསན་པར་བྱ་བའི་རིམ་པ་ནི། ད་ང་ཚོས་དབུ་མ་ཤེས་རབ་ལ་འཇུག་པ། ད་བཤད་བསྡད་ཀྱི་ཡོད། དེ་བཤད་བསྡད་སའི་ནང་ལོགས་ནས་ད་ལྟ་བའི་སྤྲོས་པ་གཅོད་པའི་སྐབས་སུ་ཡོད་རེད། ད་ནི་ལྟ་བའི་སྤྲོས་པ་གཅོད་པའི་གི་སྐབས་ནས་ད་རྩོད་སྤོང་དེ་ཐོག་ཏུ་ཡོད། དེའི་རྩོད་སྤོང་དེ་ཉིད་ལ་དེ་ནི་ཐ་སྙད་དང་འགལ་བ་སྤོང་བ་ཞིག་དང་རིགས་པ་དང་འགལ་བ་སྤོང་བ་ཞིག་རྣམ་པ་གཉིས་ཡོད་པའི་ནང་ལོགས་ནས་ཐ་སྙད་དང་འགལ་བ་སྤོང་བ་དེ་ཞུས་གྲུབ་ནས། དེ་ནི་ད་རིགས་པ་དང་འགལ་བ་སྤོང་བ་ལ། དེ་ནི་ཐོག་ཏུ་ད་ལས། དེ་རེད། ད་དེ་ནང་ནས་ཁ་སང་ང་ཚོས་བཤད་བསྡད་སའི་ནང་ལོགས་ནས་སྤྱོད་འཇུག་གི་ཚིག་དེ་ནི། ད་ཐ་སྙད་དང་འགལ་བ་སྤང་བའི་ནང་ལོགས་ནས་ཇི་ལྟར་མཐོང་ཐོས་ཤེས་པ་དག། འདི་ནི་དགག་པར་བྱ། འདི་ནི་སྡུག་བསྔལ་རྒྱུར་གྱུར་པ། བདེན་པར་རྟོག་པ་ལྡོག་བྱ་ཡིན་ཟེར་བ་དེ་གི་བདེན་རྟོག་ལྡོག་བྱ་ཡིན་ཟེར་བ་དེ་ནས་འཕྲོས་ཏེ། དེ་ནས་བདེན་འཛིན་ལ་ཉོན་སྒྲིབ་ཀྱིས་ཁྱབ་པའི་སྐོར་དུ་བཤད་ར། དེའི་སྐོར་དེ་བཤད་རེད། དེའི་སྐོར་དེ་དེ་ནས་ད་གློ་བུར་དུ་བཤད་པ་ཡིན་པ་སོང་ཙང་དེ་ནས་ཡག་པོ་ཞིག་ཆགས་མ་སོང་ཟེར་ལབ་འདུག་ངས་ཡང་བསྐྱར་ཉན་ཡིན་གོ། ཁ་སང་ཞིག་ད་ཉི་མ་ཁ་ཤས་ཤིག་ལ་ཁྱེད་ཚོ་ཚོགས་པ་ཚོགས་དུས་སུ་ང་ལས་ཀ་ཡོད་མ་ར། ཉན་དེའི་གནས་སྐབས་སུ་ལ་ཉན་དེ་དེ་འདྲ་ཡག་པོ་ཆགས་མ་སོང་ཟེར་བཤད་གདའ། ཡིན་ན་ཡང་དེ་ནས་ད་བདེན་འཛིན་ལ་ཉོན་སྒྲིབ་ཁྱབ་པ་ཟེར་ཡ་དེ་ཚོ་དེ་ནས་ད་ག་དཔེ་ཆ་ནང་ནས་མཐོང་ནས་བཞག་བཞག་ན་ཡང་རྗེས་མ་ག་བ་ཡོད་མི་དྲན་པའི་ཆགས་འདུག་བ། དེ་ནས་ངས་སོ་གཅིག་ལ་བསྒྲིགས་ནས་ད་བདེན་འཛིན་ལ་ཉོན་སྒྲིབ་ཀྱིས་ཁྱབ་པ་ཟེར་བ་བྲིས་ཤོག་ར། དེར་ངས་ཡང་བསྐྱར་བལྟས་ཡིན། དེ་ལ་ཡང་བསྐྱར་བལྟས་པའི་གནས་སྐབས་སུ་ལ་ཏོ། ད་ཚིག་དེ་ལུང་དྲངས་ཤོག་ཡ། དེ་ཚོའི་གོ་ཚིག་དེ་ཇི་མ་ཇི་བཞིན་འདྲ་བོ་ཞིག་དེ་ནས་བློ་ལ་འགྲོ་འོང་མ་ར། དེ་ནས་ཅི་ད་ང་ལ་བློ་འཛིན་ཨོ་ཙི་ཡག་པོ་ཡོད། ཡིན་ན་ཡང་མི་རྒས་འགྲོ་དུས་ཞེད་སྣང་ཚ་བོ་དྲག་མོ་རེད་ད་ལེ། དེ་ནས་དང་པོ་བློ་ལ་བཟུང་ཡ་དེ་དཔེ་དཀའ་ལས་ཁག་པོ་དྲག་མོ་ཆགས་རེད་ད་ལེ། བཟུང་ཚར་བ་རྗེས་ཐོག་ལ་བརྗེད་ལས་སླ་བོ་དྲག་མོ་ཆགས་རེད་ད་ལེ། ང་ལ་སྔ་མོ་ནས་བརྗེད་ལས་སླ་བོ་ཡོད། ཡིན་ན་ཡང་ལྷག་པར་དུ་མི་རྒས་འགྲོ་དུས་ཚོད་ཆགས་ད་ལེ། དེའི་གི་མ་སོང་རེད་མ་གཏོགས་ཁ་སང་བཤད་དགོས་པ་དེ་ཚོ་ཏག་ཏག་བཤད་ཤི་ད། གཅིག་ག་ལྷག་མི་འདུག་ད་དེ་ནང་ནས་ཏོག་ཙམ་མང་པོ་ཞིག་ད་ནི་བཤད་དགོས་པ་ཚིག་ནང་ན་མང་པོ་འགྲོ་ཡོད། དཔེ་ཆ་ནང་ན་མང་པོ་འགྲོ་ཡོད། ཚིག་ཕར་མ་བཤད་པ་དེ། འཕགས་པ་རྒྱུད་ལ་དེ་ནི་སྤྱིར་བཏང་བདེན་འཛིན་སྤང་བྱ་ལ་ཨེ་ཡོད་ཟེར་ནས་ཡོད། ཡིན་ན་ཡང་དེ་ནི་འཕགས་པ་རྣམས་ཀྱི་རྒྱུད་ལ་དེ་ནི་བདེན་རྟོག་མངོན་གྱུར་ཨེ་ཡོད་ཟེར་ནས་མེད། གང་ཡིན་ཟེར་དུས་འཕགས་པ་རྒྱུད་ལ་ཡོད་པའི་ཉོན་མོངས་དེ་ཉོན་མོངས་མཚན་ཉིད་པ་མ་རེད་ཟེར་བ་ཞིག་རེད། ད་དེ་ཚོའི་སྐོར་དེ་ཚོ་ཏོག་ཙམ་ཞིབ་ཕྲ་འདྲ་བོ་ཞིག་མང་ཙམ་འདྲ་འདུག་མ་གཏོགས་གནད་འགག་དེ་ཚོ་ཆ་ཚང་ཤེས་ཤིག་ད། ངས་བལྟས་ཡིན་ཡང་དེ་ཉིད། དེ་ལས་ལྟ་དུས་དེ་ནི་སྤྱོད་འཇུག་ནང་ལོགས་ནས་དེ་རང་གི་ཡིད་ལ་སྒོམ་སར་ངས་འདི་བརྩམས་ཟེར་བ་ཞིག་ཡོད། བརྩམས་ཟེར་ཡག་དེ་སོ་སོ་ལ་དངོས་གནས་བཀའ་དྲིན་ཆེན་པོ་ཕན་ཐོགས་སྤྲང་མོ་ཡིན་ས་རེད་ཁོ། དེ་ཧོ་ཐག་པ་ད་དེ་ཅིག་ཤོག་ཏུ་བཀྱག་ནས་བྲོས་བསྡད་པའི་གནས་སྐབས་སུ་བློ་སྤྲང་མོ་བསྡད་འདུག་ཟེར་ར། ཨོ་དེ་ཡིན་དུས་ཁ་སང་གོང་ནས་བཤད་པའི་གནས་སྐབས་སུ་ལ་ངས་ཐེངས་ཁ་ཤས་ཤིག་བཤད་འདུག་ད་ལྟ་རིང་ཡག་པོ་རེད་མ་སོང་། སང་ཉིན་ལྟ་གི་ཡིན་ཟེར་ཁ་འདྲ་བོ་ཞིག་དེ་ཐེངས་ཁ་ཤས་བཤད་འདུག་དེ་ཡིན་ན་ཡང་གནད་འགག་དེ་ལས་ལྷག་པ་ཞིག་ཅི་ག་བཤད་ཡ་མི་འདུག་ང་ཚང་མ་བཤད་ཤེས་འདུག་གོ། དེ་སྔོན་མ་བྲིས་བསྡད་ར། དེའི་བཀའ་དྲིན་ལ་བརྟེན་ནས་དོན་དག་དེ་ཡག་པོ་ཞིག་བསྡད་དེ་ཟེར་ར། ཨོ་དེ་ཟེར་ད་ངས་གང་བྱས་ནས་དེ་ནས་བྱས་འདུག་ཟེར་དུས་ང་ཚོ་ད་མ་རབས་རོ་མ་རབས། དེ་ད་རྗེས་མ་དེ་ནས་ད་ཁོ་སྒྲ་སྡུད་འཕྲུལ་འཁོར་ལ་ར་བོད་སྐད་ལ་རི་ཀོར་ཉན་ཡག་གི་སྐད་ཆ་བསམ་བློ་བཏང་འདུག་ར། ད་ང་ཚོ་ཚང་མས་ཁྱེད་ཚོ་ཁ་ཤས་ཤིག་གིས་སྐྱུག་བསྡད་ཀྱི་འདུག་ངས་ཡང་སྐྱུག་བསྡད་ཀྱི་ཡོད་ར་ད། དེ་ཞེ་དྲག་བཤད་མ་དགོས་བསམ་བློ་བཏང་ངོ་ར། འོ་ད་དེའི་གི་ད་ལྟ་འདི་ལ་ཡང་བསྐྱར་བཤད། འོ་ད་དེ་ཏག་ཏག་འདྲ་དེ་ད། གནད་འགག་དེ་ཏག་ཏག་བཤད་ཤིག་ད། དེ་རེད། ད་དེ་ཡང་ཁོ་རང་དེ་ནི་ང་ཚོས་ད་ལྟ་དེ་ཡིད་ལ་ཡག་པོ་ཞོག་ལོ། རྗེ་ཐམས་ཅད་མཁྱེན་པ་ཡབ་སྲས་ཀྱིས་བདེན་འཛིན་ལ་ཉོན་སྒྲིབ་ཆགས་ཀྱི་རེད་ཟེར་ཡ་དེ་ཁོ་ཚོའི་དབུ་མ་པ་ལ་རང་ལུགས་བཞག་བསྡད་ཀྱི་འདུག་བ། དེ་དབུ་མ་རང་ལུགས་རེད་ད། དེ་ནི་ངའི་ལུགས་སྲོལ་ཡིན་ཟེར་ཡ་དེ་རེད་ད། དེ་རེད། ད་ལྟ་རྒྱལ་དབང་མི་བསྐྱོད་རྡོ་རྗེའི་འཇུག་འགྲེལ་སྒྲུབ་བྱེད་ནང་ལོགས་ནས་དེ་ནི་བདེན་འཛིན་ལ་ཉོན་སྒྲིབ་ཆགས་པ་ཡོད་རེད་ཟེར་བཤད་ཡ་དེ་ཐ་སྙད་རྗེས་འཇུག་ཟེར་གོ་རེད་ད། འཇིག་རྟེན་རྗེས་འཇུག་མ་གཏོགས་དབུ་མ་པ་ལ་རང་ལུགས་ཡོད་མ་རེད་ད། ཁོ་རྒྱུད་ལ་དེ་ནི་བདེན་རྟོག་ཡོད་ནས་ངའི་རྒྱུད་ལ་བདེན་རྟོག་ཡོད་པ་དེ་ཉོན་སྒྲིབ་རེད་འདུག་ཟེར་ནས་སྐད་ཆ་བཤད་ཡོད་མ་རེད་ད། སེམས་ཅན་གྱི་རྒྱུད་ལ་བདེན་རྟོག་ཡོད། བདེན་རྟོག་དེ་ཉོན་སྒྲིབ་རེད་འདུག་ཟེར། སྐད་ཆ་དེ་འདྲ་ཞིག་ད་དེ་ཡིད་ལ་ཡག་པོ་ཞུ་བཞིན་ད་དེ་ཚོ་དེ་ཚང་མ་ཞུས་ད་ལེ། ཞུས་ཚར་ད། དེ་ཅི་ད་དེ་འདྲའི་སེ་མ་བཤད་ཡོང་སའི་ནང་ལོགས་ནས་དེ་ཏག་ཏག་འགྲིག་ད་དེ་གཞན་རེ་གུས་པ་ཞེ་འདུག་བསམ་ས་མ་རེད། དེ་ནས་ཁ་སང་ང་ཚོས་ད་རིགས་པ་དང་འགལ་བ་སྤང་བའི་གནས་སྐབས་སུ་ལ། དེ་ནས་སྤྱིར་ཤེས་པར་བྱ་བའི་ཆོས་རྣམས་ནི་ཟེར་བདེན་གཉིས་ཀྱི་རྣམ་གཞག་ཅིག་བཤད་ཡིན་པ། ད་འདི་ཞུ་དང་ཞུ་ཚར་སོང་སྟེ་འདིའི་གི་བདེན་གཉིས་ཀྱི་རྣམ་གཞག་གི་སྐོར་དེ། དེ་ནས་འཇུག་འགྲེལ་གྲུ་ཤན་གྱི་ཚིག་རེད་ལོ། འཇུག་འགྲེལ་གྲུ་ཤན་གྱི་ཚིག་རེད། འཇུག་འགྲེལ་གྲུ་ཤན་ལ་བདེན་གཉིས་ཀྱི་འཕྲོས་དོན་དེ་ལྡེབ་མ་11་གི་ནང་གཅིག་མེད་པས། ད་མང་ཐག་ཆོད་འདྲ་ཡོད་ད་ལེ། ཡིན་ནའི་འདིའི་ནང་དེ་གཉིས་ལ་དེ་འདྲ་མང་པོ་ཞིག་ཡོད་མ་རེད་དེ། དེ་ནི་གནད་འགག་དེ་ཚོ་ཚུར་མི་ཤེས་སུ་མི་རུང་བ། ད་རང་ལུགས་མི་འགྱུར་དང་གང་ཡོད་དེ། ཡིན་ནའི་མི་ཤེས་སུ་མི་རུང་བ་དེའི་གི་སྐོར་དེ་ཚུར་བསྡུས་ནས་དེ་ནི་བཞག་བཞག་པ་ཡིན། འདིའི་གི་ཚིག་དེ་ཚོ་མང་ཆེ་འཇུག་འགྲེལ་གྲུ་ཤན་གྱི་ཚིག་རེད། འདིའི་གི་དེ་ནི་སྐོར་ལ་ཡོད་པའི་བདེན་གཉིས་ཀྱི་དབྱེ་བ་དང་མཚན་ཉིད་དང་། དེ་ནི་ད་བདེན་གཉིས་དེ་ཁ་ཚང་འདྲ་བོ་ཞིག་ཡིན་ན་ཐ་སྙད་བདེན་པ་ཐབས་སུ་གྱུར་པ། དོན་དམ་བདེན་པ་ཐབས་བྱུང་གྱུར་པ་ཡིན་ཟེར་ད་ཞུ་སྲོལ་ཡོད། དེའི་སྐོར་དང་། ད་དེ་རིང་མ་འདི་ནས་འགོ་བཟུང་དུས་དེ་ནི་བདེན་གཉིས་དེ་གཅིག་ཐ་དད་དང་བྲལ་བ་རེད་ཟེར་ཡ། ད་དེའི་སྐོར་དེ་ཚོ་རྣམ་གཞག་དེ་ཚོ་བཤད་ཡོང་རེད། དེ་ཚོ་ཐམས་ཅད་ད་མི་ཤེས་སུ་མི་རུང་བ་བདེན་གཉིས་རྣམ་གཞག་དགག་སྒྲུབ་གང་གསལ་མ་བཞག་པ། དགག་བྱ་གསལ་མ་བཞག་པ། ང་ཚོའི་རང་ལུགས་དེ་ཚོ་ཐམས་ཅད་ཚང་མ་ད་བྲིས་ཞུས་ཡོད་པའི་སྐད་ཆ་འདི་རེད། ད་ང་རང་གི་དེ་ཚོ་ཚུར་བཟོས་ན་ད་འགྲིག་གི་འདུག་བསམ་ནས་སྐབས་དེའི་གནས་སྐབས་སུ་ལ། དེ་ནས་འཇུག་འགྲེལ་གྲུ་ཤན་གྱི་བདེན་གཉིས་དེ་ཚོ་ལ་བལྟས་ནས། ད་བདེན་གཉིས་ནང་ལོགས་ནས་ང་ཚོའི་རང་ལུགས་ཀྱི་ཚུར་བཟུང་བྱ་འདྲ་བོ་ཞིག་ཅིག་ཤེས་བྱ་འདྲ་བོ་ཞིག་དགོས་རེད་བ། ད་དེ་ཡིན་དུས་ད་དེ་འདི་ཚོ་ད་མི་ཤེས་སུ་མི་རུང་བ་རེད་འདུག་བསམ་ནས་ཚུར་བཞག་བཞག་པ་རེད། དེ་ཡིན་དུས་དེ་འདྲ་བྱས། དེ་ནས་འདི་གི་སྐོར་དེ་ཡང་ཏོག་ཙམ་ཕར་རྒྱས་རུ་བཏང་དགོས་ཡོད་ན། དེ་ནས་ད་འཇུག་འགྲེལ་གྲུ་ཤན་ནང་དེ་ནས་བལྟས་ན་ཡག་པོ་ཡོད་རེད་ཟེར་གི་འདུག་དེ་རེད། ད་ཡང་དེའི་གི་ཚིག་དེ་ད་ལྟ་ད་ག་ཚོད་ང་རང་སླེབས་སོང་། ང་ཚོ་གྲུབ་མཐའ་རྣམ་གཞག་ཞིག་ཡོད་ར། ད་དེ་ཁ་སང་དངོས་གནས་ཟེར་ན་གོང་ལ་དེ་ནས་བསྡུས་པ་ཞིག་མ་གཏོགས་སོང་མ་སོང་བ། དེའི་གི་གྲུབ་མཐའ་རྣམ་གཞག་དེ་དེ་ནས་ང་ཚོས་ཁ་སང་ཡང་བཤད་སོང་སྟེ། ད་དེ་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་གི་གནད་འགག་མང་པོ་ཞིག་ཧ་གོ་ཡོང་ར། དེ་དུས་ང་ཚོ་ལ་དེ་ནས་རང་ལུགས་ཀྱི་གྲུབ་མཐའ་རྣམ་གཞག་ཟེར་བ་ཞིག་སྤྱིར་བཏང་ལོགས་ཀ་ལ་བཅའ་མི་འདུག་དེ་ནི། ཡིན་ན་ཡང་ཁ་སང་སྔོན་ནས་ཞུས་པ་ནང་བཞིན་འཇམ་མགོན་རིན་པོ་ཆེ་ཤེས་བྱ་ཀུན་ཁྱབ་ནང་ནས་ཡོད་བསྡད་པའི་རྒྱུ་མཚན་ཉིད་ཐེག་པའི་རྣམ་གཞག་ཞིག་ཡོད། ད་དེ་ཡག་ཤོས་དེ་རེད་ད། གྲུབ་མཐའ་རྣམ་གཞག་དེ་ད་ཡག་ཤོས་དེ་ད། ཡིན་ན་ཡང་གྲུབ་མཐའ་རྣམ་གཞག་དེ་དེ་གཅིག་པུ་ལ་དེ་ནི་དེ་ཡིན་ད། ད་ལྟ་ལེགས་མཐོང་རེད། ད་ལྟ་རེད། དགའ་ལྡན་གྲྭ་ཁོང་གི་ལབ་སོང་དེ་མང་པོ་ཞིག་གིས་ཅི་དེ་ནང་ལོགས་ནས་ཚུར་བླངས་འདུག་ཟེར་ཨ། དེ་ནི་སྐར་མ་ཤིང་རྟ་ནས་ཚུར་བླངས་འདུག་ཟེར་ཨ། ཚིག་ཁ་ཤས་ཤིག་མ་གཏོགས་དེ་ནས་ཚུར་བླངས་ཏེ་ཉུང་དུ་བཏང་འདུག་ཟེར་ཨ། འཇམ་མགོན་རིན་པོ་ཆེ་དེ་ཚུར་བླངས་འདུག་ཟེར། ད་དེ་བླངས་བཞག་དུས་དེ་དེ་བས་ཀྱང་ཆགས་འདུག་ར། ང་ཚོ་ཀ་ཚང་གནམ་ཚང་གི་རང་ལུགས་དཔེ་གལ་ཆེན་པོ་ཞིག་ཆགས་འདུག་ཡོད་རེད། དེ་ནས་ད་ལྟ་ཤེས་བྱ་ཀུན་ཁྱབ་ནང་ལོགས་ནས་དེ་ནས་མི་བསྐྱོད་རྡོ་རྗེ་ཡབ་སྲས་ཟེར་བསྡད་པའི་གནས་སྐབས་སུ་ལ། ཡབ་དེ་མི་བསྐྱོད་རྡོ་རྗེ་ལ་ལབ་འདུག་རེད། སྲས་དེ་ཀརྨ་འཕྲིན་ལས་པ་གཉིས་པ་དེ་ལ་ལབ་བསྡད་ཀྱི་ཡོད་རེད། སྐུ་ཕྲེང་གཉིས་པ་ཀརྨ་ཤིང་རྟ་གཙོ་མཁན་དེ་ལ་ལབ་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་ང་ཚོས་རང་ལུགས་སོགས་བྱས་ནས་དེ་འདྲ་དཔེ་ཆ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ད་དེ་ཡིན་ན་ཡང་ད་གལ་ཆེན་པོ་ཆགས་ཀྱི་འདུག་དེ་ཡིན་ན་ཡང་ད་དེའི་གི་གྲུབ་མཐའ་རྣམ་གཞག་དེ། དེ་ནས་ད་བཤད་པའི་སྐབས་སུ་ཡང་དེ་གཅིག་པུ་ལ་བཞག་མ་བཞག་པ་བཟོས། བཞག་མ་བཞག་པ་བཟོས། དེ་ནས་ང་ཚོའི་གི་དཔེ་ཆ་རྩ་བ་སྦྱང་ས་དང་ད་གཞི་བཟུང་ས་དེ། དེ་ནས་ལྔ་པ་དེ་བཞིན་གཤེགས་པས་ལུང་བསྟན་པ་ནང་བཞིན་དེ་ནི་རྡོ་རྗེ་ཕྲེང་ལས་མི་ག་ཤེད་མི་བསྐྱོད་ཞེས་རྫོགས་པའི་སངས་རྒྱས་མི་གཟུགས་ཅན་ཞེས་ཡོང་ཡང་དེའི་གི་ང་ཚོ་ཀ་ཚང་གི་བསྟན་པ་ལ་དཔེ་ཕན་ཐོགས་རེད་སོང་། ལྔ་པ་དེ་བཞིན་གཤེགས་པས་ལུང་བསྟན་ར་བརྒྱད་པ་མི་བསྐྱོད་རྡོ་རྗེ་དེ། དེ་ནང་བཞིན་གྱི་ང་ཚོས་དེ་ལ་གཞི་བཟུང་འདུག་ཡོད་རེད། དེ་ཡག་ཡག་གོ་རེད། དེ་ཚོའི་ཤེས་བྱ་ཀུན་མ་རེད་ད། དེ་ནས་ཤེས་བྱ་ཀུན་ཁྱབ་དེ་གཞི་ལ་བཞག་དེའི་སྟེང་དེ་ཉིད་ལ་འཇུག་འགྲེལ་གྲུ་ཤན་དང་། ད་ནས་ཤེས་བྱའི་མངོན་རྟོགས་རྒྱན་གྱི་འགྲེལ་བ་ལ་སོགས་པ་དེ་ཚོ་ཐམས་ཅད་ཕར་ཚུར་སྦྱར་ནས་བཤད་ན་དཔེ་ཡག་པོ་ཡོད་ས་རེད་བསམ་གི་འདུག་སོ། དེ་རེད། ཁ་སང་ཁོང་གིས་གསུངས་དུས་དེ་དེ་ནས་ངས་སྔོན་མ་བཤད་དེ་བཤད་རེད། དཔེ་མང་པོ་བཤད་རེད། དཔེ་མང་པོ་བཤད་རེད། ངས་ར་ལང་ལ་བཅས་བཤད་རེད། ད་དེ་དངོས་གནས་ལོས་ལོས་ཟེར། ད་ང་རང་གི་ད་མ་ད་ཅིག་ག་རེ་ཟེར་དགོས་རེད། ད་དེ་ལས་ལྷག་པ་ཞིག་དེ་ང་རང་གི་འཇོན་གི་མི་འདུག་དེ་འདྲ་ཞིག་བཤད་པ་རེད། དེའི་གནས་སྐབས་སུ་ལ་བཤད་ས་དངོས་གནས་དེ་དེ་ནས་མི་ཟེར་ཡ་དེ་ལ་ཞེན་ཆགས་ཟེར་དེ་དཔེ་སྤྲང་མོ་ར་ལེགས་མཐོང་ལ་བཤད་དེ་ར། ལེགས་མཐོང་བཤད་དེ་ལེགས་མཐོང་ཁོ་ཆུང་ཆུང་རེད། ང་ཟེར་ན་ང་དཔེ་རྔམ་དྲག་འོ་རེད། ལེགས་མཐོང་། རྔམ་དྲག་འོ་རེད། གང་བྱས་ན་རྔམ་དྲག་ཡོད་རེད་ཟེར་དུས་འདི་ན་དེ་ནས་ངས་ཕ་སེ་ཚོ་སེ་ལེགས་མཐོང་བཞག་དུས་དེ་ནས་གཞི་རིམ་ལ་མ་སོང་ནས་ཐད་ཀར་བཞག་ར། བཞག་རེད། དེ་ནས་ངས་རྒྱལ་ཚབ་གཉེར་པ་ལབ། རྒྱལ་ཚབ་གཉེར་པ་གི་དེ་ནས་རྒྱལ་ཚབ་རིན་པོ་ཆེ་བཀའ་བཏང་། རྒྱལ་ཚབ་རིན་པོ་ཆེ་སློབ་སྤྱོད་རང་དུ་བཞག་བཞག་རེད། དེ་ཁོ་ཕར་ལྷག་ནས་འདྲ་མི་འདྲ་བྱས་རྗེས་ལུས་ཐེབས་ཡོད་ན་དེ་ང་མ་ཚད་རྒྱལ་ཚབ་རིན་པོ་ཆེ་ཁྱད་མཚར་ཆགས་འགྲོ་གི་རེད། ཁོ་རྙོག་དྲ་ཐོན་ཡ་ཉེན་ཁ་འོ་ར། ཁོ་དེ་ནས་རྗེས་ལུས་མ་ཐེབས་ན་དེ་གང་བཤད་ཡ་ཡོད་མ་རེད་གོ། དེ་འདྲ་ཆགས་འགྲོ་གི་རེད། འོ་དེའི་རྒྱུ་མཚན་ལ་བརྟེན་ནས་ཁོ་དེ་དང་དེའི་གནས་སྐབས་སུ་ལ་དེ་ནས་བསྟན་རྣམ་ཡོད་རེད། མཁན་པོ་བསྟན་རྣམ། དེ་ནས་ངག་དབང་ཤར་པ་ཡོད་རེད། ཁོ་ཚོ་ལ་གཏོང་བསྡད་པ་རེད། ཡིན་ནའི་དེའི་གནས་སྐབས་སུ་ལ་ང་ཚོ་ལ་ཊེབ་རི་ཀོཌ་ཡོད་མ་རེད། ང་ལ་ཡོད་མ་རེད། ཁོ་རང་ཚོ་ལ་མི་འདུག་དེ་བྱས་པ་རེད། དེ་ན་ཟླ་བ་དེ་དུས་ཟླ་བ་གཅིག་ལྷག་ཙམ་ཉི་མ་45ནས་ཅིག་གུང་སེང་འདུག་དབྱར་གནས་སྤྲོད་ཟེར་དུས། དེའི་གནས་སྐབས་སུ་ལ་ཉི་མ་45ཙམ་ངས་གཏོང་བསྡད་ར། གུང་སེང་རྩ་བ་ནས་ཡོད་མ་རེད། གུང་སེང་རྩ་བ་ནས་ཡོད་མ་རེད། དེ་ནས་ཁོ་ཚོ་སྐབས་ཤིག་ཉི་མ་གཅིག་ལ་ཏོག་ཙམ་སོང་ཡིན་ཟེར་ར། དེ་ནས་དཔེ་བྲོས་གི་འདུག་ཟེར། ཁོ་ཚོ་ཧོང་ཐོག་འདུག་མཁན་པོ་བལྟས་ན། ངས་མཐོང་འགྲོ་རེད་ཟེར། ཁོ་དཔེ་བྲོས་གི་འདུག་ཟེར། དེ་རེད། ཉི་མ་གཅིག་ཏོག་ཙམ་འཁྱམས་ཡིན་ཟེར་ར། ད་ཉི་མ་45ལ་གུང་སེང་རྩ་བ་ནས་ཡོད་མ་རེད། ད་བདུན་ཕྲག་ག་དུས་ཡོད་མ་རེད། དེ་ཟེར། དེ་ནས་དེའི་གནས་སྐབས་སུ་ལ་སྐྱོར་དཔོན་ཟེར་མཁན་དེ་མཁན་པོ་བསྟན་རྣམ་རེད། དེ་ཁོ་ཚོ་ཁ་ཤས་ཤིག་ཡོད་རེད། ཁོ་རང་ཚོ་དེ་ཟེར་ནས་ཕར་སོང་དུས་ཚུར་སླེབས་ཡོང་པའི་གནས་སྐབས་སུ་ལ་ཁོ་ཚོ་གནམ་ས་ནང་བཞིན་འགྱུར་བ་ཐེབས་ཟེར་ར། དཔེ་ཆ་གོ་བ། ཧ་ལས་ཡ་གོ་བ་སྐྱོར་ཟེར་ར། དེ་ནས་དེ་སྟེང་འདི་ནས་འདོན་རོགས་གྱིས་ཟེར། ངས་མང་པོ་གཏོང་ཡིན། ཡིན་ནས་འདི་ཚོ་ལྟ་བུ་དེ་ག་ཚོད་ལྟ་རྒྱུག་རྒྱུག་ཟེར་གཏོང་དེ་རེད། དུས་ཚོད་ཀྱི་ལྕགས་འདང་རོགས་བྱེད་ཀྱི་མི་འདུག་དེ་གཏོང་དེ་རེད། དེ་ད་ལྟ་ཅོག་ཞོགས་པ་ད་ཡོད་མ་རེད། བསམ་བསམ་འདྲ་ཡོད། ག་ཚོད་ཅོག་ཡོང་ན་ཡང་བསམ་པ་ནང་བཞིན་གྱི་རྗེས་མ་དེ་ཚོ་སོང་ཡོད་མ་རེད་ཕ། དེ་འདྲ་དེ་གཅིག་ད་ཡག་ཤོས་དེ་རེད། ད་དེ་ཚང་དེ་ནི་ས་ལམ་གྱི་རྣམ་གཞག་དེ་ཤེས་དགོས་འདུག་ས་ལམ་གྱི་རྣམ་གཞག་དེ་འདི་ནང་ནས་ཡོད། ད་འོག་ལ་གཅིག་ད་ཧ་ལམ་ཞིག་ཡོད་རེད་ད། འཁྲུལ་སྟངས་འདྲ་བོ་ཞིག་ཏོག་ཙམ་ཚེ་འཁྲུལ་ས་འདྲ་བོ་ཞིག་ཡོད་རེད་མ་གཏོགས་པ་དངོས་གནས་དེ་ཡོད་མ་རེད། གང་ཡིན་ཟེར་ན་དེ་ཆ་མ་འདྲ་བོ་ཆགས་རེད་ཁོ་དེ། ག་རེ་ཡིན་ན་ཁོ་ཆ་འགྲིག་པོ་ཞིག་བཟོ་དགོས་ཀྱི་རེད་མ་གཏོགས། དཔེར་ན་བསྟན་བཅོས་ཤེས་བྱ་ཀུན་ཁྱབ་བྲིས་ཡིན་དུས་ག་འདྲ་བྲིས་ཡིན་འདུག་ལེའུ་10དེ་ཚོ་དེ་ནི་མང་ཉུང་དཔེ་འཚམ་པོ་མིའི་གི་མགོ་རྐང་ལག་ནང་བཞིན་འཚམ་པོ་བཟོས་ཀྱི་འདུག་ལེ། མིའུ་ཐུང་ནང་བཞིན་བཟོས་མི་འདུག་ལེ། དེ་ནི་མིའུ་ཐུང་ལ་གཟུགས་པོ་དེ་དཔེ་ཆུང་ཆུང་། མགོ་དེ་དཔེ་ཆེན་པོ། དེ་ལས་ཀྱང་ཁ་དེ་དཔེ། ང་ཚོ་བེར་ནག་ཅན་མིའུ་ཐུང་ར། དེའི་རྒྱུ་མཚན་ལ་བརྟེན་ནས་མགོ་ཚད་ལུས་ལ་ལུས་ཚད་ཁ་ལབ་རེད། ཁོ་དེ་འདྲ་རེད། ལུས་ཚད་ཁ་མགོ་ལ་མགོ་ཚད་ཁ་ལབ་རོ། འོ་དེ་འདྲ་རེད། ཡང་ཁ་ཆེན་པོ་གདངས་དེ་ལས་འགྲིག་གི་རེད་ལེ། དེ་འདྲ་ཆགས་འགྲོ་དུས་འགྲིག་གི་མི་འདུག་དེ་བྲིས་ཡོད་མ་རེད། ད་དེ་ཡང་དེ་ནས་ཡག་ཤོས་དེ་ད་ལྟ་ཅི་དེ་རེད། ད་ཤེས་བྱ་ཀུན་ཁྱབ་ནང་རྒྱུ་མཚན་ཉིད་སྟུག་པོ་ས་ལམ་གྱི་རྣམ་གཞག་ཟེར་ཡ་དེ་རེད། ད་དེ་བཤད་ཤོག་རེད། དངོས་གནས་བཤད་ཤོག་རེད། ཉི་མ་27ཡིན་ན་ཅིག་བཤད་དེ་བསམ་སོང་། གང་ལྟར་མཐའ་མ་ཞོག་ནས་མཁན་པོ་སྐལ་བཟང་ཉི་མ་གི་གུང་སེང་ཞིག་ལ་བཀའ་བཏང་སོང་། དེ་ནས་ངས་བཤད་དེ་ད་དེ་ལས་ལྷག་ཙམ་དེ་ད་ལྟ་ཡང་བསྐྱར་བསམ་བློ་བཏང་དུས་དེ་ལས་ལྷག་ཙམ་ཅི་ཟིན་འདི་ཟིན་ཁྱོན་ནས་མི་འདུག་ངས་གསར་པ་གང་ཤེས་མ་སོང་། ད་དེ་གནས་སྐབས་སུ་རྗེས་སུ་གསར་པ་གཅིག་ཤེས་ཡོད་ན་གང་ཤེས་སུ་དེ་ད་དེ་དུས་བཤད་ཡོད་མེད་མི་དྲན་འདུག་གཅིག་ཤེས་ཡོད་ན། དེ་ནས་ས་དང་པོ་ལ་དེ་ནས་རྗེས་ཐོབ་ཡོད་མེད་དེ། སྤྱིར་བཏང་ས་དང་པོ་ལ་རྗེས་ཐོབ་ཡོད་མེད་ཟེར་ཡ་དེ་བཤད་བསྡད་ཡ་དེ་རེད་བ། ཡིན་ན་ཡང་ས་དང་པོ་ལ་རྗེས་ཐོབ་ཡོད་རེད་ཟེར་ནས་བཤད་བཞག་ཡ་དེ། དེ་ནས་རྔོག་ཆོས་སྐུ་རྡོ་རྗེ་མ་རེད། རྔོག་ཞེ་སྡང་རྡོ་རྗེ། དེ་ནས་འཇམ་དཔལ་མཚན་བརྗོད་ཀྱི་འགྲེལ་བ་ན་བྲིས་འདུག་བ། བྲིས་འདུག་བ། ད་དེ་ངས་རྗེས་མ་མཐོང་ཡོད་སྲིད་ནས་མ་གཏོགས་པ་གཞན་དག་ད་དེ་ལས་ལྷག་པ་ཞིག་མཐོང་མ་སོང་། ད་དེ་བྲིས་ཤིག་འདུག་ད་ང་གི་བློ་ངོ་ལ་ཡ། དེ་ནས་ས་དང་པོ་ལ་དེ་ནས་རྗེས་ཐོབ་མེད་ནི་རྩ་བ་ནས་འགྲིག་གི་མི་འདུག་ཟེར་ཡ་དེ་ད་བསམ་ཡ་གི་བློ་དེ་སྔ་མོ་ནས་ཡོད་རེད་ད། ཡིན་ནའི་ངས་ཁོང་གིས་གང་ཐོབ་མ་སོང་། དེ་ནས་ད་དེའི་ནང་བྲིས་ད། རྔོག་ཞེ་སྡང་རྡོ་རྗེའི་འཇམ་དཔལ་མཚན་བརྗོད་ཀྱི་འགྲེལ་བ་དེའི་ནང་ལ་བྲིས་ད། ད་དེ་མཐོང་སོང་སྟེ། འདོད་པ་ད་ཡོད་རེད་ཟེར། རྗེས་ཐོབ་ཡོད་པར་འདོད་མཁན་དང་མེད་པར་འདོད་མཁན་ཡོད་རེད་ཟེར། ཡིན་ན་ཡང་དེ་ནས་ང་ཚོའི་ལུགས་སྲོལ་ལ་དེ་རྗེས་ཐོབ་ཡོད་པར་འདོད་ཀྱི་རེད་ཟེར། དེ་འདྲ་ཞིག་བྲིས་ད། ད་དེ་གང་བཤད་ཡོད་མེད་མི་ཤེས་མ་གཏོགས་དེ་བཤད་ཀྱི་དེ་ཕལ་ཆེར་ཊེབ་རི་ཀོཌ་དུ་འགྲོ་འདུག་ཡོད་ས་རེད། འོ་དེ་འདྲ་འདྲ་ཆགས་ད་དེ་ད་ད་ག་ཚོད་ང་ཚོས་དེ་ནས་ཕར་ཚུར་ལྟ་ས་དེ་ཚོ་ཐམས་ཅད་འདི་ད་གལ་ཆེན་པོ་ཞིག་རེད། ད་དེའི་སྐོར་དུ་མ་གི་དཔེ་ཆ་ཟེར་ཡ་དེ་ལྟ་དུས་ཡིན་ན་འདྲ། རྩོམ་དུས་ཡིན་ན་འདྲ། ག་དུས་ཡིན་ན་ཡང་དཔེ་ཆ་སྦྱང་རྩོམ་ཟེར་ས་དེ་རྩ་བ་ཉིད་ནོར་ཉན་གི་མ་རེད། ད་དེའི་སྐོར་དེ་ངས་རྗེས་མ་བཤད་ཡ་གི་འཆར་གཞི་ཟེར་གི་ཡོད། ཅིག་བྲིས་ཡང་བྲིས་ཤིག་ཡོད། བསྟན་བཅོས་རྩོམ་པའི་རྒྱུ་ཚོགས་ཟེར་བ་ཞིག་དེ་ནས་བསྟན་བཅོས་ཀྱི་ཁྱད་པར་རྩོམ་མཁན་གྱི་གང་ཟག་ལ་བརྟེན། ནུས་པ་མ་འདྲ་བ་ལ་བརྟེན་ནས་དེ་ནས་ཁྱད་པར་དྲང་པོ་ཆགས་ཀྱི་རེད་ལེ། མ་གཏོགས་མི་ཡི་ཆ་འཇོག་གི་མ་རེད། ངས་ག་དུས་ནས་བཤད་དེ་ད་གཅིག་ཟེར་ན་དམའ་འབེབས་རེད། དེ་གཅིག་ཟེར་ན་དངོས་ཡོད་གནས་ཚུལ་རེད། ཕ་མས་ང་ཕ་མ་ལ་སྤུ་གུ་སྐྱབས་ཀྱི་ཞིག་ཡོད་ར། དེའི་ནང་ལོགས་ནས་བརྩེ་བ་ཆེ་ཤོས་ང་རེད། ང་དེ་ནས་ཡིན་ནའི་སློབ་གྲྭ་ལ་བཏང་མི་དགོས་པའི་ཆེད་དུ་དཔེ་ཆ་སྤྲད་རེད་ལབ་ཡོད། ང་མི་ཚེ་ལ་དེ་ནས་གཞི་རིམ་སློབ་གྲྭ་ཞིག་ལ་ང་འགྲོ་མྱོང་མེད། དེའི་རྒྱུ་མཚན་ལ་བརྟེན་ང་མི་ཚེ་ལ་ཡིག་ཚད་ཐེངས་གཅིག་གི་བྲིས་མྱོང་མེད། དེ་རེད་དེ། དེ་རེད་བ། དེ་ན་དེ་ནང་གི་མི་ཟེར་ཡ་དེ་སོ་སོས་མ་ཤེས་ཚར་དུས་ཁྱོན་ནས་དེ་ནས་མགོ་སྐོར་བཏང་མ་དྲན་ན་ཁྱོན་ནས་ཧ་གོ་མི་འདུག་བ། ཁ་སང་གི་ང་ར་ལང་འགྲོ་ར་ར་ལང་འགྲོ་འདི་ང་མིག་ཤེལ་དེ་བཟོས་ནས་ལོ་གཅིག་ཙམ་ཟིག་འགྲོ་གི་རེད། ཡིན་ནའི་མིག་ཤེལ་དེ་སེ་ཡ་དེ་ཐེངས་གཅིག་མ་གཏོགས་བཟོ་མྱོང་ཡོད་མ་རེད་གོ། ཐེངས་གཅིག་མ་གཏོགས་བཟོ་མྱོང་ཡོད་མ་རེད། གང་ཡིན་ཟེར་ན་ཁོ་མི་བཟོ་མཁན་ཁོ་རང་གི་མ་སི་ལབ་སོང་། འདི་ལ་རྩི་ཞིག་བཟོ་ཤོག་རེད། རྩི་ཞིག་བཟོ་ཤོག་དུས་དེའི་རྩི་དེ་མེད་འགྲོ་ཟེར་སུ་བཤད་ན་ཁྱོད་ལ་སྤྲོད་ལབ་སོང་། ངས་རྟག་པར་ཁྱོད་ལ་སྤྲོད་ཤོག་རེད་གོ། དེ་རེད། ཁ་སང་ར་ལང་ནས་དེ་རྩི་རྩི་དུས་ང་དེ་ན་སླེབས། ཁོ་ཚོའི་ཞལ་འདེབས་ད་ལྟ་སྣེ་ལེན་ཁང་དེ་ན་བསྡད་འདུག་དེ་ན་བསྡད་ནས་ཕར་བཞག་ནས་མིག་ཤེལ་དེ་བཙོག་པ་འདྲ་ཆགས་འདུག་ང་གི་ལབ་ནས་མིག་ཤེལ་བཙོག་པ་ཆགས་འདུག་ཁྱོད་གཅིག་སྤྲོད་དགོས་ས་རེད་ཟེར་ཕར་ཕེབས། དེ་ན་གཅིག་བཞག་དུས་དེ་ན་ལས་ཀ་ལས་མཁན་གསར་པ་ཞིག་འདུག་ངས་ཞེ་དྲག་ཧ་གོ་མི་འདུག་ཁོ་ཚོ་རྒན་ལགས་རྒན་ལགས་ལབ་གི་འདུག་ར་ལང་རྒན་གསར་པ་ཡིན་ས་རེད། གཅིག་འདུག་ཁོས་ཤེས་ཀྱི་འདུག་བ། ཤེས་ཏེ་ད་ཅི་ཟེར་འདི་ཟེར་མི་འདུག་ཕ་རོ་ས་ཚེ་འཁྲུག་པ་རྒྱབ་ན་ཕན་ཐོགས་ཆགས་མི་འདུག་བསྡད་དེ། ཕར་ཁ་སྐོར་ཚེ་ཁོས་ཤེས་ཚར་རེད། ཁོས་ད་ང་ལ་ཡག་པོ་ཟེར་གུས་ཞབས་ཟེར་ཤེས་བཞག་རེད་ད། ཡག་པོ་ཟེར་ཤེས་བཞག་རེད། ང་ད་དཔེ་སེར་སྣ་ལངས་སོང་དུ་ཅི་ཟེར་འདི་ཟེར་མི་འདུག་སོ་ཚར་འདུག་བསྡད་དེ། གང་ཡིན་ཟེར་དུས་ད་མ་ཤེས་ཚར་དུས་དེ་འདྲ་ཆགས་རེད། མ་ཤེས་ཚར་དུས་ང་ཚོ་ཤེར་མི་ཤེར་ཆེན་པོ་ཆེན་པོ་ལྗིད་ཁོག་ཆེན་པོ་དེ་ཚོ་ཁོ་ཚོ་ནང་ནས་བརྫངས་ཡོད་རེད། གལ་ཡོད་མ་རེད། འདི་ཚོ་རྗེས་ཀྱི་སུ་ལ་བཟོ་ཡོད་རེད། ལྗིད་ཡང་པོ་དེ་ཚོ། དེ་ཧ་མ་གོ་ཚར་དུས་ཁོས་ང་ལ་གུས་ཞབས་ཟེར་ཡག་པོ་ཟེར་མི་ཤེར་འཕྲོ་བརླག་བཏང་ཚུལ། ཡིན་ནའི་སྤྲང་མོ་དེ་ཐེངས་གཅིག་མ་གཏོགས་ཁོ་ཞེ་དྲག་སི་ལོང་དེ་ཡོད་ས་མ་རེད། ཡག་པོ་ཟེར་ནི་དེ་གཙང་མ་གཙང་རྐྱང་བཟོ་ཡོད་རེད་བ། ཡིན་ནའི་བཟོས་མི་འདུག་ཁོ་དེ་རེད། ཨོ་དེ་འདྲ་འདུག་ཧ་མ་གོ་དུས་དེ་འདྲ་ཆགས་འགྲོ་གི་རེད། དེ་འདྲ་དེའི་སྐོར་དེ་ཚོ་འོག་ནས་བཤད་བསམ་སྟེ། ད་དེ་རིང་འདི་ན་ངས་ཅིག་བཤད་ཡ་དེ་དེ་ནས་ད་ཁ་སང་ང་ཚོས་དྲི་བ་འདྲི་ཟིག་བཞག་ར་ལས། དབུ་མ་ལ་འཇུག་པ་ལས་ཐ་སྙད་བདེན་པ་ཐབས་སུ་གྱུར་པ་དང་དོན་དམ་བདེན་པ་ཐབས་སུ་གྱུར་པ་དེ་དེ་གཉིས་རྣམ་དབྱེ་གང་གིས་མི་དེ་ནི་རྣམ་རྟོག་ལོག་པའི་ལམ་ཡིན་ཞོག་ཟེར་ཚིག་འགྲེལ་དུ་ཧ་ལམ་བརྒྱབ་ནས་དེ་ན་བཞག་བཞག་པ་རེད། ད་ངས་དེ་རིང་ག་ལེ་བཤད་ཤོག་རོགས། དེ་ཁ་སང་གི་མཐའ་ཞོག་ག་སྔ་ལོགས་ལ་ངས་ཤོག་བརྒྱབ་ནས་བཤད་ཡིན་ཟེར། ཐང་ཆད་ནས་དེ་ཉིན་མ་མ་ཚད་དེ་ཕྱི་ཉིན་མ་ཐང་ཆད་དེ་ད། དེ་རིང་ག་ལེ་བཤད། ད་དེའི་གི་རྣམ་རྟོག་ལོག་པའི་ལམ་ཡིན་ཞོག་ཟེར་དེ་ཡ་དེའི་གི་སྐོར་དེ་བལྟས་ཚེ་བཤད་ན་བསམ་སོང་། དཔེ་མཚོན་འདྲ་བོ་ཁ་ཤས། ད་ཚང་མ་ད་བཤད་ཐུབ་ཡ་ཅག་ཡོད་མ་རེད་བ་དེ་རེད། ད་དེ་ལ་བཤད་ཡག་དེ་གང་ཡིན་ཟེར་དུས་ད་ཁོ་རང་འདི་གོ་དོན་དེ་རེད། དེ་གཉིས་རྣམ་དབྱེ་གང་གིས་མི་ཤེས་པ་དེ་ནི་རྣམ་རྟོག་ལོག་པའི་ལམ་ཡིན་ཞོག་ཟེར། ད་བདེན་པ་རྣམ་པ་གཉིས་སུ་དབྱེ་བའི་གི་རྣམ་གཞག་དེ་དང་དེའི་གི་ངོ་བོ་དང་མཚན་ཉིད་དེའི་གི་སྐོར་དུ་མི་ཤེས་དུས་ལམ་ཕྱིན་ཅི་ལོག་པ་ལ་ད་ནི་འགྲོ་གི་རེད་ལབ་འདུག་བ། ད་དེ་ཚང་མ་འདིས་འགྲོ་གི་རེད་ལོ། ད་བདེན་གཉིས་ཀྱི་རྣམ་གཞག་མ་ཤེས་ནས། གྲུབ་མཐའ་ལ་མ་ཞུགས་པའི་གང་ཟག་དེ་ཚོ་ཡང་འདིའི་གི་བདེན་གཉིས་མཚན་རྣམ་གཞག་དེ་མ་ཤེས་ནས། དེ་ནས་ཕྱིན་ཅི་ལོག་པ་ལ་འགྲོ་གི་རེད། གྲུབ་མཐའ་ལ་ཞུགས་པའི་གང་ཟག་དེ་ཚོ་ཡང་ཕྱིན་ཅི་ལོག་པ་ལ་འགྲོ་ཡག་དེ་འདིའི་རྣམ་དབྱེ་དེ་མ་ཤེས་ནས་འགྲོ་གི་རེད། བདེན་གཉིས་ཀྱི་རྣམ་དབྱེ་ཤེས་མཁན་དེ་ད་དེ་ནས་དངོས་གནས་གྲུབ་མཐའ་ཡང་དག་ལམ་ཡང་དག་ཆགས་བསྡད་ཡོད་རེད་ད། ད་འདིའི་གི་འགྲོ་ཤོག་ཤོག་རེད། ད་འདི་གནད་འགག་ཐུག་ས་ཁོ་རང་འདི་ཉིད་དུ་གང་ཡིན་ཟེར་ན་ཤེས་བྱ་ཐམས་ཅད་ལ་དུ་གནས་སྣང་གཉིས་མ་གཏོགས་ཡོད་མ་རེད། གནས་ཚུལ་དུ་དོན་དམ་བདེན་པ་ཟེར། སྣང་ཚུལ་དུ་ཀུན་རྫོབ་བདེན་པ་ཟེར་ཏེ་གནས་སྣང་གཉིས་ཀྱི་གནས་ཚུལ་དུ་མ་ཤེས་ཡོང་དུས་ད་ནི་ལམ་ཕྱིན་ཅི་ལོག་པ་ལ་འགྲོ་ཤོག་ཤོག་རེད། དོན་དག་བཤད་དེ་ང་ཚོ་དེ་ཤེས་ཡོད་རེད། ད་དེའི་གི་འགྲོ་སྟངས་དེ་ཉིད་ལ་དཔེར་ན། ད་འཇིག་རྟེན་གྱི་ནང་ལོགས་ནས་ལྟ་བ་སྡུག་ཤོས་དེ་སྐྱེ་བ་སྔ་ཕྱི་མེད་པ་དེ་རེད་ད་ལེ། ད་དེ་གི་སྡུག་ལོག་གི་སྐོར་དེ་ཚོ་ཐམས་ཅད་ང་ཚོས་ཁ་སང་གི་སྔོན་མ་ནས་བཤད་བསྡད་པ་རེད། ད་སྐྱེ་བ་སྔ་ཕྱི་མེད་པ་འདྲ་བོ་ཞིག་གི་དབང་དུ་བསམ་བློ་བཏང་ན་ཁོས་ག་རེ་ཤེས་ཀྱི་ཡོད་མ་རེད་ཟེར་དུས། ཀུན་རྫོབ་འདུ་བྱེད་ཀྱི་ཆོས་ཀྱི་རྒྱུན་དེ་ཚོ་ག་འདྲ་ཡིན་མིན་ཧ་གོ་གི་ཡོད་མ་རེད། རིམ་པ་བཞིན་དུ་རྒྱུན་ཐོན་ནས་དུས་ཀྱི་རྒྱུན་དེ་ག་འདྲ་བྱས་ནས་འགྲོ་གི་ཡོད་མེད། དེ་ནས་ཀུན་རྫོབ་ཀྱི་ཆོས་རེད། ཀུན་རྫོབ་ཀྱི་ཆོས་འདི་དག་ཐམས་ཅད་འདུ་བྱེད་རེད། འདུ་བྱེད་ཟེར་ཡ་དེ་སྐད་ཅིག་སྐད་ཅིག་ལ་མི་རྟག་པ་དེ་ནས་འགྱུར་འགྲོ་གི་རེད། ཡིན་རེད་དེ་ཡིན་ན་ཡང་དེའི་གི་རྒྱུན་དེ་ཧ་ལས་ཡ་འགྲོ་ཤོག་ད། འདུག་ག་རྒྱུན་དེ། དཔེར་ན་ང་ཚོའི་གི་མིའི་གཟུགས་པོ་འདྲ་བོ་ཞིག་ཡིན་ན་ཡང་འདུ་བྱེད་རེད། དེའི་ནང་ལོགས་ནས་འདུ་བྱེད་ཀྱི་ནང་ལོགས་ནས་མཁྲེགས་པོ་ཁྱོན་ནས་མེད་མཁན། འཕྲོ་བརླག་ཏུ་འགྲོ་ཆོག་ཆོག་གི་ཡོད་མཁན་གྱི་ཅ་ལག་སྡུག་ཅག་ཞིག་རེད་འདུག་ག་ང་ཚོའི་གི་མིའི་གཟུགས་པོ་དེ། ཡིན་ན་ཡང་འདི་ཤུགས་ཆེན་པོ་གཅིག་འགྲོ་ཡོང་པའི་གནས་སྐབས་སུ་ལོ་100ལྷག་ཙམ་ག་འགྲོ་གི་ད་ལེ། དེའི་གི་འདུ་བྱེད་ཀྱི་རྒྱུན་དེ་དུ་མི་100ལྷག་ཙམ། ང་ཚོས་དེ་ནས་རྙིང་མ་རྣམས་ཚང་གི་བླ་མ་ཟབ་དྲག་སངས་རྒྱས་རྡོ་རྗེ་ལོ་104ཡིན་ན་ལྔ་ཡིན་ན་གཅིག་ལ་བཞེས་དགོས་རེད་ལབ་སོང་ཨ། དེ་ག་ནང་བཞིན་100ལྷག་ཙམ་འདུག་དེ་བདེན་པ་ཡིན་གྱི་ར། ཝཱ་ར་ཎ་སི་ནས་སྔོན་མ་ང་ལ་ལེགས་མཐོང་གི་པར་ཞིག་བཏང་སོང་། ཁོ་ལོ་172་75ནས་གཅིག་རེད་འདུག་བ། 170ན་རེད་འདུག་བ། ད་དུས་ཚོད་ཚོ་བརྗོད་འགྲོ་ད་ལེ། དེ་མ་གཏོགས་དངོས་པོ་གཞན་དག་དེ་ཚོ་དེ་འདྲ་འགྲོ་ཡ་དཔེ་མི་སྲིད་དཀའ་ལས་རེད་འདུག་བ། ང་ཚོའི་གི་མཁྲེགས་པོ་གི་དེ་ནས་ལྕགས་ལས་བཟོས་ཡོད་པ་དེ་ཚོ་འགྲོ་གི་མི་འདུག་བ། འགྲོ་གི་མི་འདུག་བ། དུ་ལྕགས་དེ་ཚོ་བེད་སྤྱོད་བཏང་དུས་ད་ཁྱད་པར་ཡོད་རེད་དེ། གང་ལྟར་མཁྲེགས་པོ་དེ་ཚོ་འགྲོ་གི་མི་འདུག་ལེ། དེ་འདྲ་བྱས་ནས་རྒྱུན་འགྲོ་གི་འདུག་ད་དེ་ནང་བཞིན་ཞིག་གི་ང་ཚོ་སྐྱེ་བ་སྔ་ཕྱི་ཟེར་ཡ་དེ་ལུས་སེམས་ཀྱི་རྒྱུན་འགྲོ་བ། ལུས་སེམས་ཀྱི་རྒྱུན་རེད། འདི་མི་རྟག་པ་རེད་དེ། ཡིན་ན་ཡང་ཕྲ་བ་དེ་དཔེ་ཡོད་ནུས་པོ་ལས་གཅིག་འགྲོ་དུས། གང་ལྟར་ཁོ་འཁོར་བ་ཐོག་མེད་ནས་མཐའ་མེད་ཟེར་ཡ་བར་དུ་འགྲོ་གི་ཡོད་རེད། ད་དེའི་གི་འདུ་བྱེད་ཀྱི་དེ་ནི་འདུ་བྱེད་ཡིན་པ་གང་ཞིག་ལ། འདུ་བྱེད་ཀྱི་རྒྱུན་དེ་རིམ་པ་བཞིན་དུ་སྔ་མ་སྔ་མ་རྒྱུ་ཟེར། ཕྱི་མ་ཕྱི་མ་འབྲས་བུ་ཟེར། རྒྱུ་འབྲས་ཀྱི་འབྲེལ་བ་ཟེར་ནས་རིམ་པ་བཞིན་དུ་འགྲོ་ཡག་གི་གནས་ཚུལ་དེ་མ་ཤེས་རེད་བ། དེའི་གི་གནས་ཚུལ་དེ་ཧ་མ་གོ་དུས་ང་རང་དེ་ཧ་མ་གོ་བ་དེ་རྒྱུ་མཚན་ལ་ལྐུགས། དེ་ནི་སྐྱེ་བ་སྔ་ཕྱི་མི་འདུག་ཟེར་ནས་དེ་ནི་ཧ་ལས་ཧོན་ཐོར་རྒྱོག་ཤོར་རོ། ང་རང་གི་མགོ་འཁོར། ང་རང་མགོ་འཁོར་བ་མ་ཚད་ང་རང་ལ་ལྟོས་པ་དང་བཅས་པ་གཞན་དག་ཡང་མགོ་འཁོར། དེ་ནི་ཚང་མ་ཟེར་ནས་དེ་ནི་ཕུང་འགྲོ་ལས་ཤིག་བཟོ་གི་འདུག་ལེ། དེ་གི་ཡོངས་རྫོགས་ངས་ཁ་ཚར་ལབ་ཡིན་པ། དེ་ནས་སྐྱེ་བ་སྔ་ཕྱི་ཡོད་བསམ་པ་གི་བློ་འདི་ག་རང་གི་སེམས་ཅན་ལ་བདེ་སྐྱིད་ཞིག་ཡོད་དུས་ཚེ་ལས་བརྒལ་བ་རེད་ཟེར་ད། ཚེ་ལས་བརྒལ་བ་རེད་ཟེར། སྐྱེ་བ་སྔ་ཕྱི་མེད་བསམ་པ་གི་མི་དེ་གི་དེ་ནས་དཀའ་ངལ་ཞིག་ཡོད་དུས་གང་ཟེར་ན་ཚང་མ་ལུས་རྟེན་འདིའི་སྟེང་གྲུབ་དགོས་རེད་བ། ལུས་རྟེན་འདིའི་སྟེང་ནས་གྲུབ་དགོས་རེད་བ། དཔེར་ན་ང་ཚོ་འདྲ་བོ་ཞིག་ཡིན་ན་ད་ཁྱེད་ཚོ་ལོ་ཆུང་ཆུང་ཡིན་དུས་ད་དུང་རེ་བ་ཡོད་རེད། ད་ང་ད་རེ་བ་ཕལ་ཆེར་ཡོད་མ་རེད། ཆང་ས་མ་འོ་ར། ཨའི་ད་ལྟ་གེ་ཡ་མ་རེད། སྐྱེ་བ་རྗེས་མ་ལ་རྒྱག་གི་རེད་བསམ་བློ་བཏང་དུས། རེ་བ་དེ་ན་བཞག་ཤོག་དུས་ཏག་ཏག་འགྲོ་གི་ཡོད་ཟེར་ར། སྐྱེ་བ་རྗེས་མ་ཡོད་མ་རེད་བསམ་དུས་ད་ང་ཆང་ས་ཕོག་མ་ཐག་ད་ཚར་སོང་བསམ་དུས་ཤེས་ཏེ་རང་ཤི་རྒྱག་ཆུང་དུ་སྨྱོ་འགྲོ་གི་རེད་ཟེར། དངོས་གནས་ཟེར། ཁོ་བསམ་པ་ནང་བཞིན་མ་སོང་ར། ལས་ཀ་ཚང་མ་འགྲུབ་གི་མ་རེད་བ་ཡ། ག་བ་འགྲུབ་གི་རེད། ལས་ཀ་བསམ་ཚད་ཡིད་ལ་བསམ་ཚད་འགྲུབ་གི་མ་རེད་བ། དེ་འདྲ་ཟེར་ནས་དཔེ་ཉེན་ཁ་ཚ་བོ་སྤྲང་པོ་ཡོད་རེད། དེ་ཡིན་དུས་དེའི་གི་འདུ་འཛི་གི་རྒྱུན་དེ་ཚོ་ཐམས་ཅད་ཀྱི་གནས་སྟངས་ནི་མ་ཤེས་ནས་དེའི་གི་དཀའ་ངལ་དེ་བཟོ་དགོས་རེད་ད། རྒྱ་ནག་ལ་དེའི་གི་ཉེན་ཁ་དེ་སྤྲང་མོ་རེད། གང་སེ་མའོ་ཀྲུའུ་ཞི་གི་དེ་ནི་ཁོ་རང་གི་ད་གཅིག་ཟེར་ན་ཧ་གོ་གི་མི་གཅིག་ཟེར་ན་མི་མང་མགོ་སྐོར་བཏང་འདུག་ད་ཁོས་རྐང་བཙུགས་ཁོ་རང་གི་དེ་ནི་རྐུབ་སྟེགས་ཀྱི་ཆེད་དུ་མགོ་སྐོར་བཏང་ར། ད་ལྟ་ང་ཚོའི་དྲང་དེ་རྒྱང་འཕེན་པ་གི་ལྟ་གྲུབ་དེ་ཡང་ལྷ་དེ་ཚོ་མགོ་སྐོར་གཏོང་ཡག་གི་ཆེད་དུ་ལྷ་ཡི་ཕུར་བླ་མ་ཕུར་བུ་ཟེར་ཡག་དེ་བྲིས་རེད་ལབ་ར། མགོ་སྐོར་གཏོང་ཡག་ཆེད་དུ་བྲིས་རེད་མ་གཏོགས་ཁོ་རང་སྐྱེ་བ་སྔ་ཕྱི་མེད་པ་ཡིད་ཆེས་ཡོད་མ་རེད་ད་ཁོ། དེ་མི་དེ་ཚོ་འཁྲུག་པ་རྒྱག་ཡག་ཆེད་དུ་རྐང་བཙུགས་བྲིས་རེད། དེ་འདྲ་བྲིས་རེད་ཟེར། རྒྱལ་མཚན་གྱི་ལབ་ནས་ཟེར། རྒྱལ་པོ་དེ་གི་ད་གང་ལྟར་རྡོག་རྡོག་རྐུབ་སྟེགས་གཏོང་ད་རེད། དེ་རེད། མའོ་ཀྲུའུ་ཞི་ག་དེ་བཤད་རེད། དེ་རྒྱ་ནག་མི་མང་ཁོ་ཚོ་རྐུབ་སྟེགས་ད་ཡིན་གྱི་རེད་དྲན་རེད། ཉན་གྱི་ཡིན་གྱི་རེད་དྲན་ནས་དེ་འདྲ་བཟོས་པ་རེད། ཁོ་དེ་རེད། ཨོ་དེ་འདི་དེ་འདྲ་དཀའ་ལས་སྤྲང་མོ་ཡོད་རེད་ཟེར། ཨོ་ད་དེ་ཚོ་ཐམས་ཅད་འདུ་འཛི་གི་རྒྱུན་དེ་ཚོ་ཀུན་རྫོབ་ཀྱི་འདུ་འཛི་གི་རྒྱུན་ཞིག་ཡོད་ར། དེ་ག་འདྲ་ཟེར་ནས་འགྲོ་གི་ཡོད་མེད་དེ་ཧ་མ་གོ། ཁོ་རང་མ་མཐོང་། དེ་ནས་ད་མི་འདུག་བསམ་ནས་དེ་ཕོངས་རེད། དེ་ཡང་ད་དེ་ནས་དེ་ཉིད་རྣམ་དབྱེ་གང་གིས་མི་ཤེས་པ། དེ་ནི་རྣམ་རྟོག་ལོག་པ་ལམ་ངན་ལ་དེ་འདྲ་ཟེར་ནས་ཞུ་བ་རེད། གཅིག་ད་དེའི་སྟེང་དེ་ཉིད་ལ་དེ་ནི་སྐྱེ་བ་སྔ་ཕྱི་མེད་པ། ད་གཉིས་པ་འདྲ་བོ་བཤད་ན་དེ་ནི་ལས་འབྲས་མེད་པ་ལ་འཛིན་ཡག་བ་ར། ང་ཚོས་ལས་རྒྱུ་འབྲས་ཟེར་ཡག་དེ་མི་འདུག་ཟེར། དེ་རེད། ལས་རྒྱུ་འབྲས་ཟེར་ཡག་དེ་རྣམ་གཞག་དེ་ཤེས་ཡག་ལ་དཔེ་མི་སྲིད་དཀའ་ལས་ཁག་པོ་རེད་བ། ད་ཁ་སང་ཤ་ང་ཚོས་དང་པོ་བཅས་བཤད་དེ་ངས་མ་དེ་བྲིས་ཡོད་མ་རེད། ད་ཁ་སང་ཤ་ངས་རྗེས་མ་བྲིས་ཞུ། དེ་ནི་ཚང་མ་ཐོག་ལ་བཀོད་ཞུ་ཡོད་ཞུ་ཡིན་པ་དེ་རེད། ད་དེའི་གི་ལས་འབྲས་ཀྱི་རྣམ་གཞག་དེ་ཚོ་ཐམས་ཅད་ཡང་གང་ཟེར་ན་ཧ་གོ་བོ་མ་རེད་ཟེར་དུས་རྒྱུ་རྐྱེན་རྟེན་འབྲེལ་གྱི་རྣམ་གཞག་དེ་ཧ་གོ་བོ་མ་རེད་ང་ཚོས། དེ་ནི་རྒྱུ་རྐྱེན་རྟེན་འབྲེལ་གྱི་རྣམ་གཞག་དེ་ཤེས་ཡ་དེ་དཔེ་མི་སྲིད་དཀའ་ལས་ཁག་པོ་རེད་ལ། ད་ལས། དེ་ནས་ང་ཚོས་སོ་སོའི་སྐྱེ་བོ་འདྲ་བོ་ཞིག་ལ་བསམ་བློ་བཏང་བ་ཡིན་ན་དོན་དམ་བདེན་པ་དེ་དང་པོ་ཤེས་ཡ་དཀའ་ལས་སྤྲང་མོ་རེད་ས། གང་ཡིན་ཟེར་དུས་ང་ཚོ་གཉིས་སྣང་ཅན་གྱི་ཤེས་པ་ར། གཉིས་སྣང་ཅན་གྱི་ཤེས་པ། དེའི་གི་གཉིས་མེད་ཀྱི་དོན་དེ་ཤེས་དགོས་དུས་དེ་ནི་དཔེ་དཀའ་ལས་ཁག་པོ། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན་ལབ་ནས་བཤད་ཡིན་དུས་དཔེ་མི་སྲིད་དཀའ་ལས་ཁག་པོ་ཡིན་པ་བཤད་ར། ཡིན་ནས་དཀའ་ལས་ཁག་པོ་ཡིན་གྱི་འདུག་ཡིན་ན་ཡང་དངོས་གནས་ཞིབ་ཕྲ་ལ་བསམ་བློ་བཏང་བ་ཡིན་ན་སྟོང་ཉིད་རྟོགས་པ་དེ་ལས་སླ། དེ་ནས་རྒྱུ་རྐྱེན་རྟེན་འབྲེལ་ཤེས་ཡ་དེ་དཀའ་ལས་ཁག་ར། རྒྱུ་རྐྱེན་རྟེན་འབྲེལ་ཤེས་ཡ་དེ་དཀའ་ལས་ཁག་རེད། དཔེར་ན་སྟོང་ཉིད་ཀྱི་དོན་འདྲ་བོ་བཤད་ན་དེ་ནས་ད་མཐོང་བ་རྒྱ་ཆེ་ཆུང་ཙམ་ཞིག་རེད་མ་གཏོགས་པ་གི་ས་དང་པོ་དེ་ཐོབ་ར། མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་ར། མི་སྐྱེ་བའི་ཆོས་ལ་བཟོད་པ་ཆེ་འབྲིང་ཆུང་གསུམ་ཟེར་ཏེ། དེ་ནས་འབྲིང་པོ་དེ་ས་བརྒྱད་པ་ནས་ཐོབ་གོ་ར་བ། དེ་འདྲ་ཟེར་ནས་ཆེན་པོ་དེ་སངས་རྒྱས་ས་ལ་ཐོབ་ར་བ་དེ་ཐོབ་ར། ད་དེ་འདྲ་ཟེར་བཏང་མི་གནས་སྐབས་སུ་ལ་སྟོང་ཉིད་དེ་ཚོ་ཐམས་ཅད་པས་དེ་ནས་ཡག་པོ་ཐོབ། ད་ལྟ་ཤེས་ཏེ་ཡག་པོ་ཤེས་ཟེར་ར། ཤེས་ཟིན་གི་དགོངས་པ་ལྟར་དུ་ཟིན་པའི་གནས་སྐབས་སུ་ལ་དེ་ནས་ཁྱད་པར་མྱང་འདས་མངོན་དུ་བྱེད་དུས། དེ་ནས་ས་དང་པོ་ཐོབ་ཚར་བའི་རྗེས་ཐོག་དེ་ཉིད་ལ་མདོ་ན་ཉི་མ་བདུན་གྱི་མྱང་འདས་མངོན་དུ་བྱེད་ཀྱི་འདུག་ལབ་འདུག་བ། རེད་བ། ཁྱད་པར་མྱང་འདས་ཤེར་ཕྱིན་མངོན་རྟོགས་རྒྱན་ནས་ང་ཚོས་ཤེས་འདུག་གོ། ཁྱད་པར་མྱང་འདས་ཟེར་ནས་ཤེས་འདུག་གོ། དེ་ཡིན་དུས་དེ་ནས་སྟོང་ཉིད་དེ་ད་ཤེས་ཡ་དེ་དེ་ཚོ་དཀའ་ལས་ཡིན་ཟེར་མ་ར། ད་ཀུན་རྫོབ་ཀྱི་དེ་ནས་རྟེན་འབྲེལ་གྱི་རྣམ་གཞག་དེ་ད་ཧ་ལས་ཡ་དཀའ་ལས་རེད་བ། དེ་ནས་ས་བཅུ་རྒྱུན་མཐའ་ལ་བཞུགས་པའི་དེ་ནས་རྒྱལ་ཚབ་ཟམ་པ་མགོན་པོ་དང་སྤྱན་རས་གཟིགས་དང་འཇམ་དབྱངས་ཁོ་ཚོ་ཆོས་འཁོར་རང་ཐག་གི་བསྐོར་ཐུབ་ཡོད་མ་རེད་དེ་རེད། གང་ཅི་ནས་བསྐོར་ཐུབ་ཡོད་མ་རེད་ཟེར་དུས་དེ་ནས་འདིའི་གི་ཆོས་ཉིད་ཀྱི་དོན་མ་རྟོགས་པ་སྐད་ཆ་མ་རེད་ད། ཀུན་རྫོབ་རྒྱུ་རྐྱེན་རྟེན་འབྲེལ་གྱི་རྣམ་གཞག་དེ་ཧ་མ་གོ་རེད་བ། དེའི་ཧ་མ་གོ་ནས་ཤེས་མ་ཐག་པ་དེ་འདྲ་གི་དཀའ་ངལ་ཆེ་གོ་རེད། དེ་ནས་དེ་ག་ནང་བཞིན་གྱི་དེ་ནས་ད་ང་ཚོ་ད་ལྟ་བླ་མ་དེ་ཚོའི་ལོ་རྒྱུས་ལ་བལྟ་འདུག་པ་གནས་སྐབས་སུ་ལ་ཡང་དེ་ནས་འགྲོ་འོང་འཇིག་རྟེན་གསུམ་མགོན་རྟེན་འབྲེལ་གྱི་གནད་ལ་མཁས་པ་རེད་ལ། ཁོ་རང་ཚོ་ཁ་ཤས་ཤིག་འདུག་དེ་དྲན་མ་སོང་ཁ་ཅིག་གཅིག་སྟག་ལུང་ཐང་པ་རེད། གཅིག་བྱང་ཚ་པ་ཡིན་ན་ཡོད། གང་ལྟར་དེ་ནས་བླ་མ་གསུམ་ལ་ཤི་ལྟས་སོང་རེད་ཟེར། མི་ཞིག་གིས་བལྟས་སོང་བ་རེད་ཟེར། འགྲོ་འོང་ཚོ་ལོ་རྒྱུས་ནང་བྲིས་ཤོག་ཤི་ལྟས་སོང་བའི་གནས་སྐབས་སུ་ལ་ད་བླ་མ་གཞན་གཉིས་དེ་གཤེགས་འགྲོ་རྒྱུ་རེད་ཟེར། ད་དེ་དེ་གཤེགས་འགྲོ་རྒྱུ་རེད་ཟེར། ཡིན་ནའི་འགྲོ་འོང་པ་རྟེན་འབྲེལ་གྱི་གནད་ལ་མཁས་པ་ཡིན་པ་སོང་ཙང་ཤི་གི་མ་རེད། བཅུག་འགྲོ་གི་རེད་ལབ་རེད་ཟེར། དེ་ཡིན་དུས་དེ་བླ་མ་གཉིས་དེ་གཤེགས་སོང་རེད་ཟེར། འཇིག་རྟེན་མི་གསུམ་མགོན་མ་གཤེགས་ནས་བཞུགས་བསྡད་རེད་ཟེར། ཁོ་རང་ཚོ་འཆི་བ་ལ་བྲིས་ཤོག་རེད། དེ་ནས་ད་ལྟ་ང་ཚོས་དེ་ནས་ཆེ་བརྗོད་བྲི་བ་གི་གནས་སྐབས་སུ་ལ་རྟེན་འབྲེལ་གནད་ལ་དབང་ཐོབ་འགྲོ་འོང་པ་ལབ་འདུག་གོ། འདི་གི་རྒྱུ་རྐྱེན་རྟེན་འབྲེལ་གྱི་གནས་སྟངས་དེ་ན་ད་ཤེས་ཡག་དཔེ་དཀའ་ལས་ཁག་པོ་ཡིན་དོ། དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་རྒྱུ་འདི་ལ་བརྟེན་ནས་འབྲས་བུ་འདི་འགྱུར་གི་རེད། རྐྱེན་འདི་གི་འགྱུར་བ་འདི་འདྲ་ཐུབ་གི་རེད་ཟེར་བ་དེ་ཧ་ལས་ཡག་ཧ་གོ་དཀའ་ལས་ཁག་པོ་རེད་བ། ཇི་ལྟར་ཟེར་ན་ཀུན་རྫོབ་བདེན་པའི་གི་རྣམ་གཞག་དེ། དེ་ནས་ལས་འབྲས་ཟེར་ཡ་དེ་ཀུན་རྫོབ་བདེན་པའི་རྣམ་གཞག་རེད་བ། ཀུན་རྫོབ་བདེན་པའི་རྣམ་གཞག་ངས་ཁ་སང་ཞིག་བཤད་ཡིན་པ། ཞྭ་དམར་དཀོན་མཆོག་ཡན་ལག་གིས་ལས་རྒྱུ་འབྲས་ཀྱི་རྣམ་གཞག་ཟེར་ཡ་དེ་འཇིག་རྟེན་པས་མཐོང་བ་རེད་ལབ་འདུག་ཟེར་བྲིས་ཡིན་པ། བཤད་ཡིན་པ། བྲིས་ཡང་བྲིས་ཤིག་ཡོད། ད་ལྟ་ཅི་གཞན་དག་ནང་ནས་མཐོང་མ་སོང་། དེ་ནས་ཐུན་བཞི་གི་དེ་ནས་ཁྲིད་ཡིག་དེ་ནང་དུ་བྲིས་ད་ཁོང་གི། འཇིག་རྟེན་པས་མཐོང་བ་རེད་ད། ཡིན་ན་ཡང་ལས་འབྲས་ཀྱི་རྣམ་གཞག་དེ་དེ་ནས་ང་ཚོས་དེ་ནས་སྡེ་སྣོད་ངོས་འཛིན་གྱི་ས་བཤད་ཡིན་པའི་གནས་སྐབས་སུ་ལ་གང་བཤད་ཤོག་རེད། དེ་ནས་ལས་འབྲས་ཕྲ་ཞིང་ཞིབ་པ་ནི་ཐམས་ཅད་མཁྱེན་པ་ཁོ་ནའི་ཁྱད་ཆོས་ཡིན་པས་ན་ཡང་། དེ་ནས་འདུལ་བ་དང་འདུལ་བའི་ཕྱོགས་སུ་གཏོགས་པ་རྣམས་ནི་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཞེས་མཆོད་པར་བརྗོད་རེད་ལ་ར། དེ་ནས་བདེན་གཉིས་ཀྱི་རྣམ་གཞག་ནང་ལོགས་ནས་ཀུན་རྫོབ་བདེན་པའི་རྣམ་གཞག་རེད། ལས་འབྲས་ཀྱི་རྣམ་གཞག་དེ། ཡིན་ན་ཡང་དེ་ཐམས་ཅད་མཁྱེན་པ་མ་གཏོགས་ཤེས་མི་ཐུབ་པ་གི་དེ་འདྲ་དཀའ་ལས་ཁག་པོ་ཡིན་ས་ར། ཨོ་ད་དེའི་གི་དེ་ནས་ཁོ་སྟེང་སྤྱིར་བཏང་ཤེས་དཀའ་ལས་ཁག་པོ་ཡིན་ས་རེད། དེའི་སྟེང་དེ་ཉིད་ལ་དེའི་གི་རྒྱུ་འདི་ལ་བརྟེན་ནས་འབྲས་བུ་འདི་འབྱུང་། འབྲས་བུ་འདི་ལ་རྒྱུ་འདི་འདྲ་ཡོད་རེད་ཟེར་ཡ་དེ། མ་ཤེས་པ་གི་རྐྱེན་ལ་བརྟེན་ནས་དེ་ནས་ལས་རྒྱུ་འབྲས་མི་འདུག་མི་འདུག་མི་འདུག་ཟེར་སྐད་རྒྱག་བསྡད་ཡོད་རེད། དེ་རེད་ད། མ་གཏོགས་ད་ལྟའི་རྒྱུ་རྐྱེན་རྟེན་འབྲེལ་གྱི་རྣམ་གཞག་ཞིག་ཤེས་མཁན་ཡིན་ནས་བཟུང་སྟེ་ཡ་དེ་ད་སྐད་རྒྱག་གི་མ་རེད་བ་ད། ད་ལྟ་དེ་ནས་ཁ་སང་ཞིག་བཤད་སོང་བ། དེ་ཚིག་དེ་ང་བློ་འགྲོ་མ་སོང་། གང་ལྟར་འཕགས་པ་ཀླུ་སྒྲུབ་ཀྱིས་དེ་ནས་རྒྱུ་ལ་མ་བརྟེན་པའི་འབྲས་བུ་ཞིག་མཁས་པས་རྙེད་གི་མ་རེད་ལབ་འདུག་ལབ་ཡིན་པ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་སྡོམ་བཀོད་ཡོང་པའི་གནས་སྐབས་སུ་ལ་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་ལབ་ར། ཡེ་དྷརྨ་ཚུར་བསྒྱུར་ཡ་དེ་འདྲ་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་ཟེར་ལས་གཟུགས་ནས་རྣམ་མཁྱེན་གྱི་བར་དུ་ཐུབ་པའི་ཆོས་སུ་ཆོས་གང་འདྲ་ཞིག་ཡིན་པ་ནི་རྒྱུ་མེད་པའི་འབྲས་བུ་ཞིག་སྲིད་ཀྱི་མི་འདུག་ལབ་རེད། དེ་རེད་ད། དེ་ཡིན་དུས་ང་ཚོས་ད་ལྟ་འབྲས་བུ་ཚོར་བ་བདེ་སྡུག་གང་འདྲ་ཞིག་མྱོང་བ་ཡིན་ན་ཡང་རྒྱུ་སྔ་མ་སྔོན་སོང་ཡིན་པ་ད་ལྟ་ངེས་པ་རེད་དེ། ཡིན་ནའི་ད་དེ་ཚོ་ཐམས་ཅད་ཧ་མ་གོ་དུས་དེ་ནས་རྒྱུ་རྐྱེན་རྟེན་འབྲེལ་མི་འདུག་མ་རེད། ད་ལས་རྒྱུ་འབྲས་ཡོད་མ་རེད་ཡོད་མ་རེད་ལབ་རེད། སྐད་ཆ་བདེན་པ་བཤད་དུས་ཁོ་རང་གིས་ངས་ཤེས་ཀྱི་མིན་ཤེས་ཀྱི་མིན་ལབ་འོ་རེད་ད། དངོས་ཡོད་གནས་ཚུལ་ལ་ཡོད་མེད་གང་ཧ་གོ། འདིའི་ནང་ལོགས་ལ་ལྷ་མི་འདུག་མི་འདུག་ལབ་ར། དཔེར་ན་ཁྱེད་ཚོས་ཅང་མཐོང་མི་མཐོང་རྒྱུ་ཅིག་མ་གི་ལྷ་མཐོང་འདྲེ་མཐོང་ཡོད་ན་ཧ་མོ་ད། མེད་ད་ཅང་མཐོང་མི་འདུག་ལྷ་མི་འདུག་མི་འདུག་ལབ་ར། གང་ལྟར་འདི་ན་ལྷ་ཡོད་མེད་གང་ཧ་གོ་རེད་གོ། རེད་བ། ཁོ་ཚོའི་གཟུགས་པོ་དེ་གཟུགས་པོ་ཕྲ་བ་རེད། གཟུགས་པོ་ཕྲ་བ་ཡིན་པ་སོང་ཙང་ང་ཚོ་ལྐོག་གྱུར་རེད། ཧ་གོ་མ་རེད་བ། ད་ལྟ་རྡོག་རྡོག་གང་བཤད་ཡོད་ཟེར་ན་ངས་ལྷ་མི་འདུག་ལྷ་མི་འདུག་ལབ་བ། ད་ལྟ་ད་མཁན་པོ་ག་བ་ཁོ་རང་མིག་གིས་མཐོང་བ་མེད་པ་ངེས་རེད། ཁོ་རང་གིས་མ་མཐོང་དེ་ལྷ་མི་འདུག་མི་འདུག་ལབ་རེད། དེ་འདྲེ་ཡང་མི་འདུག་མི་འདུག་ལབ་རེད། དེ་འདྲེ་དེ་ཟེར་ང་རང་གི་ད་ལྟ་དེ་ནས་མགོ་ལ་བསྡད་དེ་ཡོད་ན་གང་ཧ་གོ་ག་ད་གོ་མ་རེད། ཡིན་ནའི་ང་རང་མ་མཐོང་ཡིན་སོང་ཙང་འདྲེ་མི་འདུག་མི་འདུག་ལབ་རེད་གོ། དེ་རེད། ད་དེ་མ་ཤེས་པའི་སྟོན་ཧོ་རེད། དེ་འདུག་དེ་རྒྱུ་རྐྱེན་རྟེན་འབྲེལ་གྱི་དེ་ནས་གནས་སྟངས་དེ་མ་ཤེས་ནས་ལས་རྒྱུ་འབྲས་མི་འདུག་མི་འདུག་ལབ་དོ་རེད། དེ་རེད། ད་དེ་ག་ནང་བཞིན་གྱི་ཡང་ད་འདི་ཀུན་རྫོབ་བདེན་པའི་གནས་སྟངས་མ་ཤེས་པའི་སྐོར་དུ་ངས་བཤད་འདུག་རོ། ད་དེ་ག་ནང་བཞིན་གྱི་ང་ཚོ་མི་ལ་དེ་ནི་ཕན་སེམས་ཡོད་མ་ར། རེད་བ། མི་ལ་སེམས་མེད་འདི་སེམས་ཅན་གཙང་མ་རེད། དེ་ལས་མི་ད་དུང་མཚམས་མཚམས་ཏོག་ཙམ་དྲག་སྟངས་ཅིག་འདུག་རོ། ལས་འདི་ཡ་ཡ་དྲག་དེ་དེ་ཀུན་འབྱུང་ཅིག་དེ་ནི་དུད་འགྲོ་དེ་ཚོ་གཅིག་གཅིག་ལ་ཅི་ནི་དོན་དག་ཅག་མིན་ནི་ཡིན་ཅིག་ག་རེ་ཟེར་དགོས། ཟ་ཡག་དང་སྟོབས་ཡག་དེ་ཚོ་དཔེ་ཞེད་སྣང་ཚ་བོ་ཟེར་ནས་གང་ལྟར་བདེ་འདོད་ཀྱི་བསམ་པ་དང་གདོང་དེ་ནི་དྲང་འདོད་ཀྱི་སྙིང་རྗེ་དང་ད་ག་ནང་གི་དེ་ལས་ཆེད་དུ་ཟེར་ན་བྱང་ཆུབ་ཀྱི་སེམས་གཞན་ཕན་གྱི་སྐོར་དེ་ཚོ་བློ་དེ་ཚོ་རྩ་བ་ནས་མེད་ནས། དེ་ནི་མི་ལ་དུ་གང་ཁག་ཡོད་རེད་བ། ང་ཚོ་དེ་ནི་བོད་གངས་ཅན་ལྗོངས་ཀྱི་མི་དེ་ཚོ་ཐམས་ཅད་ཐེག་པ་ཆེན་པོའི་གྲུབ་ཆེན་ཤ་སྟག་ཡིན་ཟེར་ཁྲིད་ཡིག་དེ་ཚོ་ནང་བཤད་ཡོད་རེད། བཤད་ཤོག་རེད། དེ་བདེན་ཡང་བདེན་པ་འདྲ་བོ་ཁག་ཁུར་འདུག་དངོས་གནས་བདེན་པ་འདྲ་བོ་འདུག་ང་ཚོ་དེ་འདྲ་ཞིག་བསྡད་བསྡད་དུས་ཧི་མ་ལ་ཡའི་རི་རྒྱུད་དེ་ཚོ་དྲག་གི་འདུག་ལྐུགས་པ་འདྲ་བོ་ཕར་རྩ་ཤོར་དུས་དྲག་གི་འདུག་ཨ། མ་གཏོགས་ཕྱི་རྒྱལ་གྱི་མི་དེ་ཚོ་མགོ་དམར་པོ་ཡིན་ན་འདྲ། རྒྱ་རིགས་དེ་ཚོ་ཡིན་ན་ཡིན་འདྲ། ད་བཤད་དུས་ཅིག་དཀའ་ལས་ཡོད་རེད། དཀོན་མཆོག་མཁྱེན། ང་མི་ཚེ་ལ་ག་དུས་སོང་ན་བཤད་སྟངས་ཅིག་ཤེས་དགོས་རེད་ད། བཤད་སྟངས་ཅིག་ཤེས་དགོས་རེད། འདུལ་བ་གཙོ་བོ་བཤད་ནས་དེ་བཤད་འདུག་དགོས་རེད། བྱང་སེམས་གཙོ་བོ་བཤད་ནས་དེ་བཤད་འདུག་དགོས་རེད་མ་གཏོགས། བོད་ཧི་མ་ལ་ཡའི་རི་རྒྱུད་ཀྱི་ཕར་ནང་ཚུར་ནང་ནས་ཡོད་པའི་ང་ཚོ་བོད་མི་རིགས་ལ་བཤད་པ་ནང་བཞིན་བཤད་ན་ག་བར་འགྲིག་གི་རེད་གོ། ང་ཚོས་ང་རང་གི་སྐད་ཀྱི་སྒྱུ་རྩལ་ཡག་པོ་ཤེས་སུ་ཡག་པོ་ཤེས་ཤེས་ནས་འདུལ་བ་དཔེ་ཡག་པོ་རེད། ཆང་ས་རྒྱག་ཡག་རྒྱོ་རྒྱག་ཡག་དཔེ་སྡུག་ཅག་རེད་ཟེར་བཤད་དུས་ཁོ་ཚོ་མིག་ནས་མཆི་མ་བཏང་ནས་ཉན་འདུག་གི་འདུག་ག། མ་མཐའ་ལ་སླེབས་ཚར་བའི་གནས་སྐབས་སུ་ལ་གསང་སྔགས་ཚེ་གཅིག་ལུས་གཅིག་སངས་རྒྱས་དགོས་ན་དེ་ན་དགེ་སློང་ང་ཚོ་ལབ་འདུག་རིག་མ་སྐྱེས་བུ་མིན་ནས་སངས་རྒྱས་ཡ་ཐབས་ལམ་ཡོད་མ་རེད་ལབ་འདུག་ད་དེ་བཤད་དུས་ད་དུང་ང་ཚོས་བསམ་མེད་མཆི་མ་དྲག་བཏང་ཉན་འདུག་འདུག་ཁོ་ཚོ་ཉན་འདུག་ད་ཕྱི་རྒྱལ་ལ་དེ་འདྲ་ག་བ་ཤེས་ས་ཡོད་རེད། དེ་ནས་ད་མགོ་ཁོ་རང་མཐོང་གི་མ་རེད། ལྡོག་ནས་ཆུ་ལ་ལོག་ལྟ་ཟེར་ཡ་ཉེན་ཁ་འོ་རེད། དེ་འདྲ་བཤད་དེ་ཁྱོན་ནས་མི་འདུག་དེ་འདུག་དེ་བྱང་ཆུབ་སེམས་དཔའ་ཟེར་ཡ་དེ་བློ་ཁོག་རྒྱ་ཆེན་པོ་བློ་རྒྱ་ཆེན་པོ་རེད་ལབ་འདུག་བ། དེ་འདྲའི་རིགས་ཅན་འདྲ་བོ་ཞིག་ཆེ་ཡིན་ས་རེད་བ་ང་ཚོ། ཨ་ཡ་དེ་འདྲ་རིགས་ཅན་རེད་ཟེར་གོ་འོ་རེད། ད་ཡིན་གྱི་ཞིག་དེའི་སྟེང་དེ་ཉིད་ལ་ང་ཚོས་གི་ད་མགོ་ཡར་བཟུང་མ་མ་ལ་མ་བཅད་ན་འདྲ་མ་ཐོབ་པ། ད་བྱང་ཆུབ་ཀྱི་སེམས་དེ་བཤད་དེ་ར། ངས་ད་ལྟ་འདི་གཅིག་བཤད་བསྡད་ཀྱི་འདུག་བ། དེ་ནས་འོ་ན་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དེ་བྱང་ཆུབ་སེམས་གསལ་འདེབས་དེ་གོ་རེད། ད་ཚིག་ཉུང་ཉུང་ཞིག་གསལ་འདེབས་དེ་གོ་རེད། གསལ་འདེབས་ཟེར་གང་ཟེར་ན་དྲན་གསོ་ཟེར་གོ་རེད། དེ་བཤད་དེ་གོ་ར། ད་དེ་འདྲ་ཟེར། ཡིན་ནའི་ད་ང་ཚོ་ག་རེ་ཡིན་ནའི་གནོད་སྐྱེལ་ཡ་ལ་ཐོགས་པ་ཁྱོན་ནས་ཡོད་མ་རེད་རོ། དང་པོ་གཟབ་གཟབ་འདྲ་ཟེར་དུས་ཏོག་ཙམ་དྲག་གི་འདུག་རོ། མི་ཟེར་ཡ་དེ་གནོད་པ་ཆེན་པོ་ཕར་ཞོག་གནོད་པ་ཆུང་ཆུང་ཁྱོན་ནས་བཟོ་གི་མི་འདུག་རོ། དུག་སྦྲང་དེ་སོ་རྒྱག་འདི་ང་ཚོ་སྲོག་མི་འགྲོ་བ་ཤི་མི་འགྲོ་བ་ད་100%ཧ་གོ་རེད་རོ། ཡིན་ནའི་དང་པོ་ཆུང་ཆུང་ཚོས་ལག་པ་གཡུག་དེ་ནས་རེད་དུས་ཆེན་པོ་གཡུག་དེ་ནས་རེད་དུས་སོ་ཡག་དྲན་ཡོང་གི་ད་ལེ་གོ། གཅིག་ཟེར་གཉིས་ཟེར་གསུམ་དྲན་དེ་འདྲའི་སྐབས་ཟེར་ནས་ཕན་སེམས་གོ་ལོག་ཏུ་རྩ་བ་ནས་མེད་ནས་དེ་འདྲ་ཆགས་འདུག་དེ་ཡང་ག་རེ་ལ་བརྟེན་དགོས་རེད་ཟེར་དུས་ང་ཚོས་གི་དེ་ནས་བཟང་འབྲེལ་ག་འདྲ་ཡོད་མེད་ཧ་གོ་གོ་མ་ར། ང་ཚོས་བཟང་པོ་གི་འབྲེལ་བ་ག་འདྲ་ཡོད་མེད་ཀྱི་སྐོར་དུ་ཁྱོན་ནས་ཧ་གོ་གོ་མ་རེད་སྙིང་རྗེ། གང་ཡིན་ཟེར་ན་དེའི་དུག་སྦྲང་དེ་དེ་ནས་ང་རང་གི་ཕ་མ་ཡིན་པ་དང་སྐྱེ་བ་གོང་མ་ལ་ཕ་མ་དང་ཕུ་ནུ་དང་མཛའ་གྲོགས་གཉེན་བཤེས་ཡིན་པ་དེ་ཡང་ང་ཚོས་ཅང་ཧ་གོ་གོ་མ་ར། རེད་ཟེར་བཤད་དུས་ཡིན་སྣང་ཤར། མ་རེད་ཟེར་བཤད་ན་ཡིན་སྣང་ཤར། ད་ཐོག་མེད་ན་ཐོག་མེད་མགོ་ལ་ཁུང་པ་ཁུང་བཞག་པ་ནང་བཞིན་བསྡད་བསྡད་ལས་མ་གཏོགས། ང་ཚོ་ཅག་ཧ་གོ་མ་ར་སྐད་ཆ་བདེན་པ་ཞིག་ཧ་གོ་མེད་པ་ཡ། རེད་ཟེར་དུས་ཡིན་སྣང་ཤར། མིན་རེད་ཟེར་དུས་མིན་སྣང་ཤར་དེ་བསྡད་བསྡད་རེད། དེ་བཟང་དེ་ཚོ་ཅག་ཧ་གོ་མ་རེད། དེ་ནས་དེ་ག་ནང་བཞིན་དཔེར་ན་ང་ཚོས་དེ་ནས་ང་ཚོ་ད་དེ་སེམས་ཀྱི་ལྷན་སྐྱེས་རེད་བ། དེ་ནས་ཀུན་འགྲོ་ལྔ་གི་ནང་ནས་ར་ཚོར་བ་ཟེར་ཡ་དེ། དེའི་རྒྱུ་མཚན་ལ་བརྟེན་ནས་བདེ་བ་ཐམས་ཅད་ཐོབ་པར་འདོད། སྡུག་བསྔལ་ཐམས་ཅད་བྲལ་བར་འདོད་རེད་རོ། ང་ཚོ་ཚང་མས་འདོད་གི་རེད། དུད་འགྲོ་དེ་ཚོ་ཁ་གྲག་མ་ཤེས་ན་སྙིང་རྗེ་ཁོ་ཚོ་འདོད་གི་འདུག་རོ། དེ་ཡིན་དུས་ཏོག་ཙམ་ཅིག་བཟང་པོ་འདུག་སེ་བདེ་སྐྱིད་འདི་ཐོབ་དུས་ག་འདྲ་ཡག་པོ་བྱེད་སྟངས་བྱེད་ཀྱི་འདུག་དེ་ང་ཚོ་མི་དེ་ཚོ་བྱེད་ཀྱི་ཡོད་རེད། དེ་གི་བདེ་བ་དང་ད་བདེ་བ་ཐམས་ཅད་དང་ཚང་བ། སྡུག་བསྔལ་ཐམས་ཅད་དང་བྲལ་ཚར་བ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་རེད། དེ་རེད་ལབ་ཤོག་དུས་ང་ཚོ་ཚང་དྲན་ངོ་རེད། དེ་ཐོབ་པར་ཟད་པ་ལ་སེམས་ཅན་མེད་ན་ཐོབ་མི་སྲིད་པའི་རེད་བ་ད། སེམས་ཅན་མེད་ན་ཐོབ་མི་སྲིད་པའི་རེད་བ། བསམ་པ་ཀུན་སློང་གི་སྟེང་ནས་བསམ་བློ་བཏང་བ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཟད་པ་ལ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་དགོས་རེད། དེ་ཀུན་སློང་རེད། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དེ་ནས་སངས་རྒྱས་ཀྱི་གོ་འཕང་ལ་བཀོད་འདོད་ཀྱི་བློ་དེ་རེད་བ། རེད་བ། དེ་བློ་དེ་མེད་ན་ང་ཚོ་ཐུབ་རོགས་བྱེད་ཀྱི་མ་རེད་བ། ད་དེ་ག་ནང་བཞིན་གྱི་དེ་ནས་རྒྱུ་ཡི་སྟེང་ནས་ལག་ལེན་རྒྱུ་ཡི་སྟེང་ནས་བསམ་བློ་བཏང་བ་ཡིན་ན་ཕར་ཕྱིན་དྲུག་རེད་བ། ཕར་ཕྱིན་དྲུག་འདྲ་བོ་ཞིག་ཡིན་ནས་བསམ་བློ་བཏང་བ་ཡིན་ན་དེ་ནས་དཔེར་ན་དེ་ནས་སེམས་ཅན་མེད་ན་སྦྱིན་པ་སུ་ལ་བཏང་། རེད་བ། སེམས་ཅན་མེད་ན་ཚུལ་ཁྲིམས་སུ་ལ་སྲུང་། དེ་འདྲ་ཅིག་དེ་ནས་དེ་ག་ནང་བཞིན་བཟོད་པ་འདྲ་བོ་ཞིག་ཡིན་ན་གནོད་བྱེད་མེད་ན་བཟོད་པ་སུ་ལ་སྒོམ། རེད་བ། དེ་ཡིན་དུས་དེ་ནས་རྐྱེན་དང་མ་བསྲེས་པ་གི་ཆོས་པ་དེ་ཆོས་པ་རྫུན་མ་རེད་ལབ་འདུག་བ། དངོས་གནས་ང་རང་ག་ཚོད་སྤྲད་ཐུབ་ཀྱི་འདུག་ད་ནི་བཟོད་པ་ག་ཚོད་སྒོམ་འདུག་རྩ་བ་ནས་ཧ་གོ་མ་རེད་ཟེར། རི་ལ་བསྡད་བསྡད་པའི་གནས་སྐབས་སུ་ལ་བྱང་ཆུབ་སེམས་དཔའ་དངོས་གནས་སྐུ་ཤ་རློན་པ་འདྲ་བོ་ཆགས་ན་ཡང་མར་སྤྱི་ཚོགས་ནང་ན་མཐོང་ན་ཁྱོད་འགྲིག་གི་མི་འདུག་ཁྱོད་འགྲིག་གི་མི་འདུག་ལབ་དུས་ཁོ་རྩིག་པ་ཟ་རྩིག་པ་ཟ་ཟ་མ་ཚད་སྙིང་རླུང་ལངས་སྙིང་རླུང་ལངས་ལས་མ་ཚད་སྨྱོ་འགྲོ་ཅི་བྱེད་ཀྱི་འདུག་ཁོ་ད་བྱེད་ཀྱི་འདུག་བ། ཡང་བསྡད་དེ་རྐྱེན་དང་མ་བསྲེས་པའི་ཆོས་པ་དེ་ཆོས་པ་རྫུན་མ་རེད་ལབ་པའི་སྐོར་དེ་རེད་ད། དེ་འདྲ་ཆགས་འདུག་ཨོ་དེ་ཡིན་དུས་དེ་ཚོ་ཐམས་ཅད་དེ་ནས་སེམས་ཅན་ལ་བརྟེན་ནས་བྱུང་ཡོད་པ་ད་དེ་ཚོ་ང་ཚོས་ཅག་ཧ་གོ་གོ་མ་རེད། དེ་ཧ་མ་གོ་དུས་དེ་ནས་བྱམས་པ་ཟེར་ཡ་དེ་ཡང་མེད། སྙིང་རྗེ་ཟེར་ཡ་དེ་ཡང་མེད། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཡང་ཚང་མ་མེད་འགྲོ་གི་རེད། དེ་རེད། འདི་ཚོ་ཀུན་རྫོབ་ཀྱི་རྟེན་འབྲེལ་གྱི་ཕར་ཚུར་འབྲེལ་བ་གི་སྐོར་དུ་ཚོ་རོ། ཕ་མ་ཕུ་ནུ་མཛའ་གྲོགས་གཉེན་བཤེས་ཀྱི་འབྲེལ་བ་ག་འདྲ་ཡོད་མེད། ད་ལྟ་འབྲེལ་བ་ག་འདྲ་ཡོད། རྗེས་མ་འབྲེལ་བ་ག་དེ་དེ་ག་ནང་བཞིན་ད་ལྟ་སེམས་ཅན་ཐམས་ཅད་ལ་ཕན་བཏགས་འདོད་ཀྱི་བྱང་ཆུབ་ཀྱི་སེམས་དེ་ཡོད་ན། དེ་ལ་དེ་ནས་དགེ་བ་ག་ཚད་ཡོད་མེད། དེའི་འབྲས་བུ་ག་ཚད་ཡིན་མིན་ང་ཚོས་ཅག་ཧ་གོ་མ་རེད། ནག་ཐོམ་མེ་བསྡད་འདུག་ར་གོ། ར་མི་ལ་མིག་མེད་དུས་དེ་ནས་ལུག་སྣ་ཁྲིད་མཁན་དེ་ག་ཡར་ཁྲིད་ན་འདྲ་མར་ཁྲིད་ན་འདྲ་ཁོ་འཁྱམ་འགྲོ་ལེ་མ་གཏོགས་ཅག་ཧ་གོ་མ་ར། ནག་ཐོམ་མེ་རེད་བ། དེ་ནང་བཞིན་ང་ཚོ་ཅག་ཧ་གོ་མ་ར། དེ་ཁོ་ཅིག་མི་གང་ལབ་ལབ་གཞན་དག་གང་ལབ་ལབ་དེའི་རྗེས་སུ་འགྲོ་ཡ་མ་གཏོགས་ཤེས་གོ་མ་རེད། འོ་དེ་འདྲ་ཡིན་པ་སོང་ཙང་བཟང་འབྲེལ་དེ་ག་རེ་ཡོད་ཧ་མ་གོ་དུས་ང་ཚོ་ཕན་སེམས་དེ་ཚོ་མེད་འགྲོ་གི་རེད། དེ་རེད། ཀུན་རྫོབ་ཀྱི་རྣམ་གཞག་སྟེང་ནས་བསམ་བློ་བཏང་བ་ཡིན་ན། དེ་ཁོ་རང་དེ་འདྲ་ཆགས་འདུག་ད་དེ་ཀུན་རྫོབ་སྣང་ཚུལ་རེད། ད་ང་ཚོ་ཀུན་རྫོབ་ལ་ང་ཚོ་སྣང་ཚུལ་དང་གནས་ཚུལ་གཉིས་ཐམ་པ་བསམ་བློ་བཏང་ཡིན་པ། དེ་གི་སྣང་ཚུལ་དེ་བསམ་པ་རེད། ད་དེ་ག་ནང་བཞིན་ཡང་དེ་ནས་གཅིག་དེ་དྲན་གྱི་འདུག་བ་སྙིང་རྗེ། དེ་ནས་འཇིག་རྟེན་བྱེད་པོ། འཇིག་རྟེན་བྱེད་པོ་འདུག་ར། ད་བྱེད་པོ་ག་རེ་ཡིན་ཀྱང་མིན་ཀྱང་འདྲ། ང་ཚོས་ཁ་སང་བྱེད་པོ་གི་སྐོར་དུ་སྣང་དག་སྐོར་དུ་བཤད་སོང་བ། ང་ཚོས་ད་ཁང་པ་དང་གོས་དང་ཟ་མ་དང་ང་ཚོ་ལ་ཉེན་ཁ་ཡོད་པ་ཚང་མ་ང་ཚོས་བཟོས་བསྡད་རེད། དེ་ལས་བཟོ་མཁན་ཡོད་དུས་ང་ཚོས་མ་བཟོས་པ་དེ་ཚོ་ཡང་ད་བཟོ་མཁན་ཞིག་མེད་ན་འགྲིག་ས་མ་རེད་ཟེར་འཇིག་རྟེན་བྱེད་པོ་བཏགས་ར། དེའི་སྟེང་དེ་ཉིད་ལ་ཡང་ཁ་ཤས་ལ་ཅིག་སྣང་བ་བསྡད་ཡ་ཡོད་ཟེར་ར། ཅིག་སྣང་དེ་ད་ཁོ་རང་གི་བསམ་པ་ནང་བཞིན་དེ་ཡིན་མིན་དེ་གང་ཤེས། དེ་གང་ལྟར་འགྲོ་བ་གི་རིགས་དེ་བསམ་གྱིས་མི་ཁྱབ་པ་ཡིན་དུས་ཅིག་སྣང་བསྡད་ཡ་འདྲ་ཡོད་ས་རེད་བ། ད་ལྟ་དེ་ནི་ཁ་ཆེ་དེ་ཚོ་ལ་དུས་འཁོར་འགྲེལ་ཆེན་དྲི་མེད་འོད་ལྟར་དུ་ཚུད་པ་ཡིན་ན་ཁོ་ཚོ་ཅིག་སྣང་རེད་ལབ་འདུག་ད། ཏན་ཏན་སྣང་ལབ་བྲིས་ཀྱི་འདུག་སྣང་རེད་ཟེར་གྱི་འདུག་བྲིས་འདུག་ཁོ་ཚོ་ཅིག་སྣང་འདུག་ཡོད་ས་རེད། དེ་དེ་འདྲས་ཟེར་ད། དེ་ཅག་ཨ་ལགས་དང་དེ་ཚོ་ཟེར་བསྡད་ཡག་གི་འཇིག་རྟེན་བྱེད་པོ་ཞིག་མ་རེད། དེ་ནི་ཡིན་ནའི་ད་ཁོ་ཚོ་ལ་ཅིག་དུས་དེ་འདྲེ་གདོན་འདྲེ་ཆེན་སྣང་ངོ་ཟེར། དེ་ཚེ་ང་ཚོའི་ཕ་ཡུལ་ལ་ཞེ་དྲག་དེ་ཡོད་མ་རེད། རྒྱ་རིགས་ལ་དེ་འདུག་ཧི་མ་ལ་ཡའི་རི་རྒྱུད་དེ་ཚོ་མང་པོ་འདུག་འདྲེ་ཞུགས་ནས་ཁྱད་མཚར་སྤྲང་པོ་ཞུགས་ཡག་འདུག་རོ། དངོས་གནས་འདྲེ་ཞུགས་དེ་ཟེར། དེ་ནས་ང་ཚོ་གྲྭ་བ་དེ་ཚོ་ལ་དཔེ་ཁྱེད་ཚོ་དཀའ་ལས་ཁ་ཤས་འཕྲད་ཡོང་འདུག་ཁ་ཤས་དཔེ་འཕྲད་སོང་ལབ་འདུག་ད། འདི་ཚོ་སློབ་མཐར་ཕྱིན་ཕར་ལོག་འགྲོ་ར། དེ་ནས་ཨོ་ཚོ་ཁ་བདེ་བོ་འདྲ་བཤད་ཁོ་གྲྭ་ཁ་འཕྲད་ཚ་ག་ཆགས་ཡོད་ས་ར། དེ་ནས་གྲོང་གསེབ་ཀྱི་གྲྭ་བ་དེ་ཚོ་ལ་དེ་ནས་ཁོ་རང་ཚོ་བསྡད་དེ་གྲོང་གསེབ་ཀྱི་གྲྭ་བ་དེ་ཚོ་ལ་དེ་ནས་ཞེ་དྲག་མཐོང་རུ་མེད་པ་ཆགས། ང་ཆེན་མོར་ཆགས། ཉི་མ་གཅིག་ཆག་སྒོ་འདྲ་རྒྱུགས་ནས་བུ་མོ་ཞིག་ལ་འདྲེ་ཞུགས་འདུག་ས། བུ་མོ་ཞིག་ལ་འདྲེ་ཞུགས་དུས་ངས་སྐད་ཆ་བཤད་ནས་ནི་ཐར་བ་འཕངས་ནས་ནི་མི་ཕན། ལས་རྒྱུ་འབྲས་བཤད་ནས་ནི་མི་ཕན། ཁ་བདེ་བོ་བཤད་ནས་བྱང་ཆུབ་སེམས་བཤད་ནས་ནི་མི་ཕན། ཅི་ཅིག་ཕན་གི་མི་འདུག་ཟེར། ཅི་ཟིག་འདི་ཟིག་མེད་ར། གྲོང་གསེབ་ལ་བསྡད་བསྡད་མཁན་དེ་ཚོ་ཡང་ཁོ་རང་ཚོ་ཅིག་ཅེས་བཅུག་ག་ཟེར་ཡ་འདུག་ཟེར། ལམ་སང་འདྲེ་མིན་འགྲོ་ཟེར། དེ་ནས་ཡང་མགོ་གཡོག་ལོག་ནས་ཁོ་ཡར་ཕྱིན་པ་རེད། ང་མར་ཕྱིན་པ་རེད། མང་པོ་དཀའ་ལས་འཕྲད་འདུག་དངོས་གནས་མང་པོ་དཀའ་ལས་འཕྲད་འདུག་དེ་འདྲ་ཟེར་ནས་འདྲེ་ཞུགས་ཡ་འོ་རེད་ཟེར། དེ་ང་ད་ལོ་ཤ་ནུབ་རི་ལ་དེ་ནས་སྟེང་དཀར་པོ་ཆེ་ཡང་སྲིད་ཆེད་དུ་མང་པོ་སོང་ཟེར། དེའི་གནས་སྐབས་སུ་ལ་དེ་ནས་ནུབ་རི་ས་མདོ་ཟེར་དེ་ནས་བླ་མ་ཨོ་རྒྱན་ཟེར་བ་དེ་ཁོ་འགྲོ་གི་འདུག་དེ་ཁོ་འགྲོ་དུས་ཁོ་ཁ་ཤས་འགྲོ་གི་ཡིན་ལབ་སོང་། གང་འགྲོ་ཡིན་གང་ཅི་འགྲོ་ཡིན་ཟེར་དུས་དེ་ནས་མི་ཞིག་བུ་མོ་ཞིག་ལ་མི་ཞིག་ཤི་སོང་རེད། དེ་ཞོག་ཤག་དེའི་རྣམ་ཤེས་ཁ་བྲལ་འགྲོ་ཡིན་ལབ་སོང་། ད་གང་ཡིན་ཟེར་ན་ཁོ་ཚོ་དེ་ཡིན་རྒྱུ་བོ་བཟོ་གི་འདུག་བ། ད་ཡིན་རྒྱུ་ཅག་ཡིན་གྱི་མ་རེད། དེ་ནས་ ད་དེ་ད་གང་ལྟར་དེ་རྣམ་ཤེས་དེ་ཁ་བྲལ་ལ་འགྲོ་གི་ཡིན་ཟེར། ད་ཡང་དེ་ཞོག་འདུག་ཁོ་རང་གི་བུ་མོ་འདྲ་བོ་དཔེར་ན་ཁྱོ་ག་དེ་ཤི་སོང་ན་ཁོ་རང་བུ་མོ་འདྲ་བོ་སྐྱེ་དམན་འདྲ་བོ་སྲིང་མོ་འདྲ་བོ་གཅིག་ལ་ཞུགས་འགྲོ་གི་འདུག་བ། ཞུགས་འདུག་ཟེར་དོ་དེ་ཨེ་ཡིན་ན་ཟེར་དུས་དེ་ཡིན་ས་རེད། དེའི་ལོ་རྒྱུས་ཅག་ཅག་བཤད་ཀྱི་འདུག་ལབ་སོང་དེ་རེད། དེ་ནས་ངས་ལབ་ཡིན་དུས་ཁ་བྲལ་དུས་ག་འདྲ་དགོས་རེད་ཟེར་ན་ཨ་ཅེ་དགོས་རེད་ལབ་སོང་དེ། འགྲིག་གི་རེད་པས་ལབ་ཡིན། འགྲིག་གི་རེད་ལབ་སོང་། དེ་ཁོ་རང་ཚོ་ལ་བླ་མ་ཡོད་མ་རེད་པས་ལབ་ཡིན། ཁོ་རང་ཚོའི་བླ་མ་དེ་ཚོ་འབྱུང་མི་འདུག་ཟེར། དེ་ཁོ་འགྲོ་སོང་། ཁོ་འགྲོ་སོང་། ད་ང་ཚོ་ད་བསྡད་དེ་ཡ། ལས་ཀ་བཅའ་བ་མ་རེད། བསྡད་དེ་ནས་དེ་ཁོ་སླེབས་སོང་། གང་རེད་སོང་ལབ་ཡིན། ཁྲ་ཐོབ་སོང་ལབ་སོང་། སླེབས་དེ་ད། དེ་ནས་ངས་ལབ་ཡོད། ཝེ། དེ་གི་ལུང་པ་དེ་བླ་མ་ལས་ཀྱང་ཁྱོད་ཏོག་ཙམ་ཆེན་པོ་ཆགས་རེད་པ་ལབ། རེད་རེད། ང་ཏོག་ཙམ་ཆེན་པོ་ཆགས་རེད་ལབ་སོང་། གང་ཅི་ཐག་རིང་པོ་ནས་གདན་གི་ཐོག་ར། དེ་མ་གཏོགས་ཁོ་རང་ཚོ་གྲོང་པ་ལུང་པ་རེ་རེ་ལ་གྲོང་པ་རེ་རེ་ལ་བླ་མ་འདུག་བ། ཁོ་བླ་མ་འདུག་བ། དེ་འདྲ་ཟེར་ལབ་འདུག་ཨོ་ཡ། དེ་འདྲ་དེ་འདྲ་ཟེར་ནས་དེ་ཁོ་ཁྱེད་དེ་ནས་འདྲེ་འདྲེ་ཞུགས་ནས་ཁྱེད་འདྲ་མ་འདྲ་ཟེར་དེ་ཡ་འདུག་ད་དེ་ཚོ་འདྲ་བོ་བཤད་འདུག་ཁ་ཆེ་དེ་ཚོ་ལ་འདྲ་མ་འདྲ་དེ་ཞུགས་ཡ་ཡོད་རེད་ལབ། ད་ང་ཚོ་ལ་ང་ཚོ་ས་ལ་འདུག་བ། འདུག་དེ་ཚོ་ཞུགས་དེ་ཡ་འདུག་བ། དེ་ནས་བོད་པ་ལ་ཡུལ་ལྷ་གཞི་བདག་དེ་ཚོ་དཔེ་དྲང་པོ་བཤད་ཡོད་རེད། ད་དེ་འདྲ་འདྲ་ཟེར་ནས་འཇིག་རྟེན་སྲིན་པོ་བཤད་དེ། འཇིག་རྟེན་སྲིན་པོ་བཤད་མཁན་དེ་ཚོ་གང་མ་ཤེས་ནི་རེད་ཟེར་ནས་ཀུན་རྫོབ་བདེན་པའི་གནས་ཚུལ་མ་ཤེས་ར། ཀུན་རྫོབ་བདེན་པའི་གནས་ཚུལ་རང་གི་སེམས་ལ་དེ་སེམས་རྒྱུད་ལ་བག་ཆགས་བཞག་བག་ཆགས་དེ་ཚོ་ལངས་དུས་རྨི་ལམ་གྱི་སྣང་བ་ནང་བཞིན་ཕྱི་སྣོད་ཀྱི་འཇིག་རྟེན་ནང་བཅུད་ཀྱི་འགྲོ་བ་དེ་ཚོ་སྣང་། དེ་ནས་བག་ཆགས་ཆུང་ངུ་ཆུང་བ་སྣང་ཡོང་པ་ཤེས་ད་ཚོར་སད་ཡོང་དུས་འདྲེ་དང་གདོན་དང་ལྷ་ལ་སོགས་པ་དེ་ཚོ་དེ་ནས་རེབ་རེབ་སི་ཏི་ཙི་ཏི་ཙི་སྣང་ར། དེ་ནས་བག་ཆགས་དེ་ཤུགས་ཆེན་པོ་སད་ཡོང་པའི་གནས་སྐབས་སུ་ལ་ད་ལྟ་ང་ཚོའི་མིའི་སྣང་བ་སྣང་ད། དེ་ནི་གློག་བརྙན་བལྟས་ཏེ་གློག་བརྙན་ཆུ་ཚོད་1-2་ག་ཚོད་ཡོད་ན་དེ་མགོ་བཟུང་དུས་ཐག་མ་ཞོག་པ་དང་སྣང་གི་ཡོད། གློག་བརྙན་དེ་ཡང་གློག་ཆད་ན་ནག་ཚོབ་ཚོབ་ཟེར་དེ་མེད་འགྲོ་གི་ཡོད་ང་ཚོ་དེ་རེད། དེ་ལས་ད་ལྟ་ང་ཚོ་མིའི་འགྲོ་བ་དེ་འདྲ་ཞིག་སྣང་དོ་རེད། ད་དེའི་བག་ཆགས་དེ་ཕར་སྣང་དོ་རེད། དེའི་བག་ཆགས་དེ་ཕར། དེའི་བག་ཆགས་དེ་རྫོགས་དུས་དེ་ནི་ཉི་མ་གཅིག་མེད་པ་ཆགས་འགྲོ་ར། དེ་དེ་སྲིད་བར་ཐག་བར་ཐག་ནས་ཡང་ཆག་སྒོ་འགྲོ་འཇོག་ན་དེ་ནི་ཤི་མ་རན་གོང་ནས་ཤི་ན་དེ་འདྲ་པ་འདྲ་ཆགས་ཀྱི་འདུག་ལེ། དེ་འདྲའི་དེའི་བག་ཆགས་དེ་དེ་ལ་བརྟེན་ནས་སྣང་རེད། དེའི་གི་བག་ཆགས་དེ་ཡིན་པ་རྒྱུ་མཚན་དེ་ལ་དེ་དཔེ་ཁྱད་མཚར་རེད་འདུག་ཁྱེད་ཚོ་ལ་དེ་འདྲ་ཡིན་གྱི་རེད་ཁག་གམ། ཡིན་གྱི་རེད། ད་དེང་སང་ཁོ་དཔེ་ལས་སླ་བོ་འདྲ་འདྲ་ལས་སླ་བོ་འདྲ་ཡིན་དུས་ད་ལྟ་དེ་སྐད་འཕྲིན་ག་རེ་ལབ་ན་ཝི་ཆེཊ། དེ་ཚོའི་ནང་ལོགས་ལ་སྐད་ཆ་བཤད་བསྡད་པའི་གནས་སྐབས་སུ་ལ་མང་ཆེ་བ་འཇིག་རྟེན་ཤ་འདབ་ག་བ་ནས་ལབ་ན་ལབ་རྒྱུ་གཅིག་པ་འདྲ་ལབ་འདུག་རོ། ཁྱེད་ཚོ་དེ་འདྲ་ཆགས་ཡོད་ན་མེད་ལབ་འདུག་ཉི་མ་གཅིག་ཁག་ཐེངས་ཉི་མ་གཅིག་གི་རིང་ལ་ངོ་ཤེས་པ་སྐྱེ་དམན་བཞི་ལྔ་ཞིག་གིས་དེ་ནས་དཀའ་ངལ་ཡོད་ས་རྐྱང་རྐྱང་བཤད་འདུག་མ། ཉི་མ་གཅིག་ལ་དེ་གཅིག་བྱས་དེ་གཅིག་བུ་མོ་གཅིག་གིས་ལབ་འདུག་ང་བུ་ཞིག་དཔེ་དགའ་འདུག་ཁོས་ངོས་ལེན་བྱེད་རོགས་བྱེད་མི་འདུག་སྐྱིད་པོ་མི་འདུག་ལབ་འདུག་དེ་ནང་བཞིན་ཡང་གཅིག་གིས་ལབ་འདུག་དེ་ནས་མནའ་མ་ལ་འགྲོ་ཡིན་ཨ་མ་དེ་ཡག་པོ་བྱེད་ཀྱི་མི་འདུག་སྐྱིད་པོ་མི་འདུག་ལབ་འདུག་ད་དེ་འདྲ་རྐྱང་རྐྱང་རེད། བཞི་ལྔ་གཅིག་ལབ་འདུག་ད་ང་རང་ཧོང་ཐོག་ན་ཙི་ས་ཁོ་ཚོ་འཛམ་གླིང་ཤར་ནུབ་ལྷོ་ཁ་རེད་ད། ཁོ་བོད་པ་འཆམ་སྟངས་ཟེར་སོང་འཐོར་སོང་ར་དེ་ཁོ་ད་དེ་སོང་། དེ་ངས་ལབ་ས་དེ་ག་རྒྱག་དགོས་རེད་ཁོ་ད། དེ་འདྲ་བཤད་ནས་ག་ས་ང་རང་ཧོང་ཐོག་ན་ཙི་སེམས་སྣང་མེད་ན་གང་ཞིག་ཡང་མཚམས་མཚམས་རྙོག་དྲ་རྐྱང་རྐྱང་བཤད་འདུག་རོ། དཔེར་ན་གཅིག་གིས་ཁྱེད་ཚོ་གཅིག་གིས་དེ་རིང་གཅིག་གཅིག་ཏུ་མ་ཟེར་ཟིན་མཁན་པོ་གང་གཅིག་གཅིག་ཟེར་མ་སོང་ལབ་ན། དེ་སྐད་འཕྲིན་དུས་ཚོད་ནང་ལོགས་ནས་ཡིན་ན་འདྲ་ཁ་པར་སླེབས་ན་འདྲ་ཉིན་གང་པོ་རྙོག་དྲ་རེད། ཁྱོད་གཅིག་གཅིག་ཟེར་མི་འདུག་བ། མིག་མིག་ཏུ་ཟེར་མི་འདུག་བ། མི་འདུག་རྐྱང་རྐྱང་རེད་ཁོ་ཟེར། ཡང་ཉི་མ་གཅིག་གནོད་ལན་དེ་རེད་པའི་གནས་སྐབས་སུ་ལ་ཁོ་ལ་ཐུག་ན་ཁོས་གནོད་དགོས་ལ་སྐད་ཆ་བཤད། ཁོ་ལ་ཐུག་ན་གནོད་དགོས་ལ་བཤད། ག་བ་ལ་སོང་ན་རྩིག་པ་ཟ་དགོས་པ་རྐྱང་རྐྱང་བཤད་ཡིན་འདུག་བ། དེ་ཚོ་བཤད་ཡིན་འདུག་ཨོ་དེ་ཚོ་ཐམས་ཅད་སེམས་སྣང་ཡིན་ས་རེད། དེ་གི་གནས་འགྲོ་མ་གཏོགས་དེ་འདྲ་སྤྲུལ་ཟེར་བསྡད་པ་ན་གི་ག་བ་ཆགས་གི་རེད། སོ་སོའི་སེམས་སྣང་ལ་དེ་ཤར་འདུག་དེའི་གི་བག་ཆགས་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ང་ཚོས་དེ་འདྲ་ཟེར་ནས་ཧ་གོ་ཡོང་རེད་ལོ། དང་པོ་བག་ཆགས་དེ་ཕར་རྣམ་རྟོག་དེ་རགས་པ་དེ་ཕར་ནུབ་འགྲོ་དུས། རྨི་ལམ་གྱི་གནས་སྐབས་སུ་ལ་བག་ཆགས་དེ་ཚུར་ཤར་འདུག་རྨི་ལམ་གྱི་ཧ་གོ་ར་དེ་མངོན་ཤེས་གང་ཡང་མ་རེད་ད། དེ་ཚོ་ལངས་གྲབས་བྱེད་ཀྱི་རེད། ལངས་གྲབས་ཟེར་ནས་བག་ཆགས་དེ་ཚོས་ལངས་གྲབས་ཟེར་དུས་རྨི་ལམ་ནས་ཧ་གོ་རེད། དེ་ནུས་སུ་ཡོད། དེ་ནས་དེའི་སྟེང་དེ་ཉིད་ལ་དེ་ནས་རྗེས་མ་རེད་དེ། དེ་ནས་བག་ཆགས་དེ་རྗེས་མ་ཚོ་ལངས་ཀྱི་ཟེར་བའི་གནས་སྐབས་སུ་ལ་སེམས་ལ་རྟག་པར་འཁོར་དེ་ནས་ཆགས་བསྡད་ཀྱི་རེད། རྟག་པར་འཁོར་ནས། དཔེར་ན་མི་གསོད་པའི་སྐད་ཡ་ནས་རྩིག་པ་ཟ་ན་གསོད་ཤོག་བསམ་ཡ་བློ་དེ་གཅིག་འཁོར་གཉིས་འཁོར་རང་ཤི་རྒྱག་ཡ་དེ་དེ་འདྲ་བྱེད་ཀྱི་འདུག་བ། གཅིག་ལབ་གཉིས་ལབ་གསུམ་ལབ་དེ་རྗེས་མ་རྒྱག་ཤོག་འདུག་རང་ཤི། དེ་འདྲ་ཞིག་སྐབས་དེའི་གནས་སྐབས་སུ་ལ་ཅིག་ཐབས་ཤེས་འདི་ཟེར་ནས་མི་གི་ཧ་འགྲོ་གོང་ན་ཉམས་མྱོང་ཡོད་ན་དྲག་ས་རེད་བ། ང་དེ་འདྲ་ཉམས་མྱོང་སོང་མྱོང་། རང་ཤི་རྒྱག་གི་ལ་སོ་རྒྱག་རྒྱུ་མ་རེད་བསམ་སོང་རྗེས་མ་རྒྱབ་སྟེ། དེ་འདྲའི་ཟིན་ནས་འཁོར་འདུག་བ། དེ་ནས་དེ་ག་ནང་བཞིན་གྲྭ་བ་ལོག་མཁན་དེ་ཚོ་ཡང་ད་ཨ་ཙི་བུ་མོ་ཡག་པོ་ཡོད་ས་རེད། ཆང་ས་རྒྱག་གི་ས་རེད། དེ་མ་རྒྱབ་ནས་འགྲིག་ས་མ་རེད་ས་དེ་དྲན་དེ་ལས་འབྲེལ་བ་སི་སི་སི་དེ་རྗེས་མ་དེ། དེའི་གི་སེམས་རྒྱུད་ལ་དང་པོ་བག་ཆགས་ཡོད་དུས་སེམས་ཁམས་ལ་ཚོ་སླེབས་ཡོད་ར། སེམས་ཁམས་ལ་ཡོང་པ་དེ་རྗེས་མ་མངོན་དུ་གྱུར་ཏེ་ཆང་ས་རྒྱག་དེ་འདྲ་མི་འདྲ་གཉིས་ཆགས། དེ་འདྲ་ཟིན་ནས་འགྲོ་འདུག་བ། དེ་འདྲ་ཟིན་ཚོ་ལངས་དགོས་རེད། ཡིན་གྱི་བོ་དེ་སེམས་རྒྱུད་ཀྱི་བག་ཆགས་དེ་ཚོ་ལངས་ཡོད་ར། དེའི་གི་སེམས་རྒྱུད་ཀྱི་བག་ཆགས་ཡིན་པ་རང་གི་སེམས་ཀྱི་ཟད་པ་དེ་ཟད་པ་དེ་ཡིན་པ་ཧ་མ་གོ། དེ་ཕྱི་ལོགས་ལ་སྐྱེ་དགོས་ཀྱི་རེད་བསམ། དེ་ནས་ ཁ་ཆེ་དེ་ཚོས་ཟེར་དུས་ཨ་ལེ་ཟེར་རེད་ལ། ཡེ་ཤུ་དེ་ཚོས་ལབ་དུས་རྣམ་དག་ཟེར་རེད་ལ། དེ་རྒྱ་གར་ཧིན་དུ་དེ་ཚོ་གི་དབང་ཚོགས་པ་དང་ཁྱབ་འཇུག་པ་དང་དེ་ཚོས་ཟེར་རེད་ལབ་དུས་རང་། གང་ཡིན་ཟེར་ན་ཀུན་རྫོབ་བདེན་པའི་གནས་ཚུལ་དངོས་གནས་ལ་རང་གི་སེམས་ཀྱི་བག་ཆགས་དུ་ཕར་འཕྲོ་འདུ་ཡོད་པ་དེ་ཧ་མ་གོ། ཕྱི་ལོགས་ལ་ཕར་ཁ་གདངས་ཁ་བསྐོར། ཕྱི་ལོགས་ལ་ཕར་ཨ་ཙི་མི་ཡི་གི་སེམས་ཀྱི་བསམ་བློ་བཏང་སྟངས་ཚང་མ་དེ་རེད་འདུག་རེད་བ། དེ་རེད། དཔེར་ན་དེ་ནས་ཅ་ལག་དེ་ཏོག་ཙམ་ཡག་པོ་ཆགས་མེད་ན་ལམ་སང་ངའི་རོགས་པ་དེ་ཟེར་རེད་དྲན་གི་འདུག་རེད་བ། རེད་འདུག་སྒོ་ལྕགས་ཁྱེད་ཚོ་དེ་ཡིན་གྱི་རེད། ཤག་ནང་ནས་གྲྭ་པ་གཉིས་གསུམ་ཡོད་ན་སྒོ་ལྕགས་དེ་འཕྲོ་བརླག་འགྲོ་ཡོང་ན། ཏན་ཏན་ཁོས་བཟོས་རེད་དྲན་མ་གཏོགས་ངས་བཟོས་རེད་ཁྱོན་ནས་དྲན་གི་མི་འདུག་རེད་བ། དེ་རེད། དེ་ནང་བཞིན་དཔེར་ན་ཅ་ལག་ཅིག་ཡག་པོ་ཞིག་ཡོད་ན་ཟས་ནི་རྫོགས་སོང་ན་ཁོས་བེད་སྤྱོད་བཏང་ནས་རྫོགས་སོང་ད་ངས་ད་རྫོགས་ས་མེད་ས། དངོས་གནས་ཟེར་ན་ཅེ་དེ་མཛུབ་མོ་ཐོག་འོང་མ་རེད་ད། དེ་དྲན་ཡིན་འདུག་ལིང་ཐོག་ངེད་གཉིས་དཔེར་ན་མཉམ་དུ་བསྡད་དེ་ར་ཅ་ལག་དེ་མེད་དེ་ལམ་སང་ལིང་ཐོག་འཁོར་སོང་རེད་དྲན་འདུག་ཁོ་གི་མིག་ཁོ་རང་མཐོང་མ་སོང་ལབ་འདུག་ཁོ་དེ་རེད་མཐོང་མི་འདུག་ད་ཡིན་ནའི་མིའི་བསམ་ཚུལ་དེ་དེ་རེད་འདུག་ང་རང་ཡིན་པ་ཧ་གོ་མི་གོ་ནི་ང་རང་གི་རྒྱབ་ལོགས་དེ་ཕར་གཞན་དག་ཞིག་ཡོད་རེད་བསམ་ཡ་དེ་བློ་དེ་འཁོར་འདུག་ད་འོ་དེ་འདྲ་ཟེར་ནས་ཀུན་རྫོབ་ཀྱི་གནས་ཚུལ་ཁོ་རང་དངོས་གནས་དེ་ང་རང་གི་སེམས་ཀྱི་བག་ཆགས་ཕར་སྣང་འགྲོ་ཡོད་ནི་དེ་ཡིན་པ་ཚོར་ཧ་མ་གོ། དེ་ནས་ཕར་རྒྱབ་ལོགས་རྐྱང་རྐྱང་ལ་བསམ་བློ་བཏང་ནས་དེ་ནས་འཇིག་རྟེན་བྱེད་པོ་ཐམས་ཅད་དག་དེ་ཚོ་ཐམས་ཅད་ཡོད་རེད་བསམ་དེ་འདྲ་ཟེར་ནས་ཧ་གོ་དེ་འཕྲོ་འདུག་གོ་རེད། དེ་ཡིན་དུས་ད་ལྟ་དེ་ནས་དེ་ཉིད་རྣམ་དབྱེ་གང་གིས་མི་ཤེས་པ་ཚོ་ཀུན་རྫོབ་བདེན་པའི་རྣམ་གཞག་དེ་ཚོ་མ་ཤེས་ད་དེ་མཚོན་བྱེད་རེད། དེ་འདྲ་ཆགས་ཡོད་རེད། ད་ག་རང་གིས་དོན་དམ་བདེན་པའི་རྣམ་གཞག་དེ་ཚོ་མ་ཤེས་འདུག་ཡ་འདུག་འདི་འདྲ་ཟེར་འཕྲོ་གི་རེད་དུ་ཨ། དེ་ནས་ད་ང་ཚོས་ད་དེ་དངོས་ཡོད་གནས་ཚུལ་རེད། གནས་ཚུལ་ཡང་རེད། རྡུལ་ཕྲན་དེ་ཚོ་ཐམས་ཅད་ད་ལྟ་སོས་ཀྱི་བེམ་པོ་རགས་པ་དེ་ཚོ་མར་ཕྲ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 ་འགྲོ་དུས་རྡུལ་ཕྲན་ཆ་མེད་འགྲོ་ར། ད་དེ་ཕུན་ཆུང་འགྲོ་ས་བ་མ་རེད། ད་དེ་ནས་ཕར་བརྒལ་སོང་བ་ཡིན་ན་རྡུལ་ཕྲན་ལ་ཕར་བརྒལ་སོང་ན་མེད་འགྲོ་ར། དེ་དོན་དམ་འགྲོ་འགྲོ་ར། དེ་རེད། ད་ག་ནང་བཞིན་གྱི་དེ་ནས་ང་ཚོས་ས་ཤེས་པ་སྐད་ཅིག་ཆ་མེད་ཟེར་ནས་ཐེག་དམན་གྱི་ལབ་པ་ནང་བཞིན་ཡིན་ནའི་འདྲ། དེ་ནས་ཐེག་ཆེན་སེམས་ཙམ་པ་གི་ལབ་པ་ནང་བཞིན་གཉིས་སྟོང་གི་ཤེས་པ་ཡིན་ནའི་འདྲ། ད་ལྟ་ཤེས་པ་ཕྲ་བ་རེད་བ། ད་ཤེས་པ་ཕྲ་བ། དེའི་གི་ཤེས་པ་ཕྲ་བ་དེ་ནས་སུ་བཟུང་བ་རྡུལ་ཕྲན་ཆ་མེད་འདུག་ནང་ཤེས་པ་སྐད་ཅིག་ཆ་མེད་འདུག་ཟེར་བ་ནང་བཞིན་ད་གཉིས་སྟོང་གི་ཤེས་པ་འདུག་ཟེར་ནས་བསམ་བསྡད་ཡག་དེ་གང་འདྲ་ཞིག་འཁྲུངས་སོང་། དོན་དམ་བདེན་པ་མ་ཤེས་ནས་འཁྲུངས་དགོས་རོ། ཀུན་རྫོབ་བདེན་པའི་རྣམ་གཞག་གི་གནས་ལུགས་རེད། མཐར་ཐུག་རེད། ད་དེ་ནས་ཕར་འགྲོ་དུས་གི་ནི་དོན་དམ་བདེན་པའི་སྟེང་འགྲོ་ར། དེའི་གི་གནས་ལུགས་དེ་མ་ཤེས་དུས་ད་གཅིག་མེད་ན་འགྲིག་གི་མི་འདུག་བསམ། དེའི་གི་ཞེན་པ་དེ་གི་དེ་ནས་དབང་ལ་བརྟེན་ནས་དེ་རྐྱེན་དེ་ལ་བརྟེན་ནས་དེ་ནས་སུ་བཟུང་བ་རྡུལ་ཕྲན་ཆ་མེད་འདུག་ནང་ཤེས་པ་སྐད་ཅིག་ཆ་མེད་འདུག་གཉིས་སྟོང་གི་ཤེས་པ་འདུག་ཟེར་ཡ་དེ་ཚོའི་གི་འཁྲུལ་སྣང་དེ་ཚོ་ཚུར་ཤར་གི་ཡོད་རེད། དེ་རེད། དེ་ནས་ད་གཅིག་དེ་མ་ཤེས་པ་རེད་དེ་རེད། དེ་ར། ད་དེ་ག་ནང་བཞིན་དེ་ནས་ད་ལྟ་ང་ཚོས་དེ་ནས་དཔེར་ན་དེ་ནས་ཉོན་མོངས་ཀྱི་སྒྲིབ་པ་དེ་ཚོ་ཐམས་ཅད་སྤངས་ཚར་རེད། རེད་བ། ཉོན་མོངས་ཀྱི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་དེ་ཚོ་ཐམས་ཅད་སྤངས་ཚར་རེད། དེ་ནས་དགེ་བ་དེ་ཚོ་བླངས་ཚར་རེད་ཟེར་བ་ནང་བཞིན་རགས་པའི་ཆ་ནས་བསམ་བློ་བཏང་ན། དེ་ནས་ཡང་དེ་ལས་ཕྲ་ཙམ་བསམ་བློ་བཏང་བ་ཡིན་ན་ཀུན་རྫོབ་ཀྱི་ཆོས་འདི་དག་ཐམས་ཅད་འཁྲུལ་སྣང་རེད། རྫུན་མ་རེད། དོན་དམ་བདེན་པ་ཟེར་ཡག་དེ་དོན་དམ་པར་བདེན་པ་རེད། གནས་ལུགས་རེད། བླངས་ཚར་རེད་བསམ་པ་གི་སྤང་བླང་གི་དེ་ནས་དེ་འདྲ་ཞིག་གི་བླང་དོར་གི་ཕྲེང་མང་པོ་ཤེས་པ་མང་པོ་ཞིག་འཇོག་ཡོད་རེད་བ། འཇོག་ཡོད་ཡ་དེ་ཚོ་ཐམས་ཅད་གང་ཡིན་ཟེར་ན་དེ་ནས་ཆོས་ཐམས་ཅད་ཟུང་འཇུག་རེད་བ། རེད་བ། དངོས་གནས་དངོས་ཡོད་གནས་ཚུལ་ཟེར་ན། དེ་ནས་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཟེར་ང་ཚོས་དཔེ་ཆ་དེ་ཚོ་བཤད་པའི་གནས་སྐབས་སུ་ལ་ཡང་། དེ་ནས་ཆོས་ཅན་དང་ཆོས་ཉིད་དེ་ནི་ཐ་དད་དུ་མེད་པ་རེད་བ། ད་ལྟ་འདིའི་འོག་ནས་བཤད་ཡོང་ཟུང་འཇུག་བཤད་ཡོང་ར། ང་ཚོས་བདེན་པ་གཉིས་པོ་ནི་གཅིག་ཐ་དད་གང་ཡང་མ་ཡིན་ཏེ་ཟེར་ནས་དེ་དོན་དམ་པར་བདེན་པ་དེ་ཆོས་ཉིད་རེད། ཀུན་རྫོབ་ཀྱི་བདེན་པ་དེ་ཆོས་ཅན་རེད། ཆོས་ཅན་ཆོས་ཉིད་ཟུང་དུ་འཇུག་པ་རེད། ཐ་དད་དུ་མེད་པ་རེད་བ། དེ་ག་ནང་བཞིན་འདིའི་ཞབས་ནས་ད་དུང་འཁོར་འདས་དབྱེར་མེད་དུ་སུ་བཤད་ཡོང་གི་རེད། ཚང་མ་ཟུང་འཇུག་རེད། དེ་ཟུང་འཇུག་གི་སྐོར་དུ་ཧ་མ་གོ་ར། དེའི་ཟུང་དུ་འཇུག་པ་དང་ཧ་མ་གོ་འོང་དུས་དེ་ནས་བཟང་ངན་དབྱེ་འབྱེད་ཟེར་ནས་གཅིག་དེ་སྤང་བྱ་རེད། གཅིག་དེ་བླང་བྱ་རེད་བསམ་པ་གི་འཛིན་སྟངས་རྣམ་པ་གཉིས་སུ་འཛིན། མ་གཏོགས་དོན་དངོས་ཀྱི་སྟེང་ནས་བཤད་ཡིན་དུས་ད་ལྟ་དེ་ནས་མདོ་མཚན་ཉིད་ཐེག་པ་ལ་ནི་ཞེ་དྲག་བཤད་ཡ་མི་འདུག་ད་བཤད་ཡ་མི་འདུག་ཟེར་མིན་ད། དེ་ནས་ང་ཚོའི་གི་ཉོན་མོངས་དང་ལྷག་པར་དུ་གཙོ་སེམས་དེ་སོགས་ལ་གཞི་བཟུང་ནས་དེ་ནས་མདོ་སྡེ་རྒྱན་གྱི་ནང་ལོགས་ནས་ཡེ་ཤེས་ལྔ་བཤད་ལོ་གོ། ཀུན་གཞི་རྣམ་ཤེས་གནས་གྱུར་པ་ལ་མེ་ལོང་ལྟ་བུའི་ཡེ་ཤེས་ཟེར། དེ་ནས་སྒོ་ལྔའི་རྣམ་ཤེས་གནས་གྱུར་པ་ལ་སོ་སོར་རྟོག་པའི་ཡེ་ཤེས་ཟེར་བཤད་རེད་གོ། ད་མདོ་ནང་ན་འདུག་དོ་ལེ། དེ་ནས་གསང་སྔགས་ནང་ལོགས་འདྲ་བོ་ཞིག་ཡིན་ནས་ནི་ང་ཚོ་གི་ཉོན་མོངས་དུག་ལྔ་ཡོད། དུག་ལྔ་གནས་གྱུར་པ་དེ་ཡེ་ཤེས་ལྔ། དུག་ལྔ་གནས་གྱུར་པ་དེ་རིགས་ལྔ་ཟེར་ཡ་དེ་རེད་བ། སངས་རྒྱས་རིགས་ལྔ་ཟེར་ཡ་དེ་རེད་བ། ཚང་མ་ཟུང་འཇུག་ཁོ་མ་གཏོགས་དེ་ལས་ལོགས་སུ་གྱུར་པ་ཞིག་ཡོད་མ་རེད་ལབ་རོ། དེ་འདྲ་ཟེར་ནས་དེ་འགྲོ་འོང་གི་དེ་ནས་ཆོས་དེ་ཁྲིད་ཡིག་ཞིག་ལྔ་ལྡན་ཁྲིད་ཡིག་གི་ནང་ལོགས་ལ་བྲིས་བཞིན་འདུག་དེ་ནས་རྣམ་རྟོག་ཕྲ་བོ་ཞིག་སྐྱེས་སོང་ན་ཡང་དེ་ལ་དེ་ནས་ལམ་དུ་གཏོང་བ་གི་བསམ་བློ་མི་བཏང་ནས་གཉེན་པོ་བསྟེན་ཟེར་ནས་འདྲ་དེའི་ངོ་བོ་ལ་ལྟ་ཡག་གི་བསམ་བློ་མི་བཏང་ནས་བཞག་ཡ་ཡོད་མ་རེད་ལབ་འདུག་བ། རྩ་བ་ནས་བཞག་ཡོད་མ་རེད་ཟེར། གང་ཡིན་ཟེར་ན་ང་ཚོ་ཚོ་སྣང་འོང་ཡག་དེ་ཚོ་དེ་ནས་ད་ལྟ་དེ་ནས་རྒྱུད་ལ་ཡོད་པ་བདེ་གཤེགས་སྙིང་པོ་དེ་ཉིད་ལ་གསལ་བ་གི་ཆ་མ་འདྲ་མང་པོ་ཡོད་བསྡད་པས། དེའི་རྒྱུ་མཚན་ལ་བརྟེན་ནས་རྣམ་རྟོག་མ་འདྲ་བ་མང་པོ་སྐྱེ་གི་འདུག་བ། ང་ཚོའི་དེ་ནས་གསལ་ཆ་ག་དེ། ཡིད་ཤེས་ལྔ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཀུན་གཞི་རྣམ་ཤེས་ལ་སོགས་པ་རྣམ་ཤེས་ཚོགས་བརྒྱད་དེ་ཤར་ཡོང་གི་པ་དང་། ད་དེ་ཧ་མ་གོ་ནས་ཤར་ཡོང་དུས་དེ་ཤར་ནས་ད་ལྟ་རྣམ་རྟོག་ཕྲ་བ་དེ་ཚོ་ཡང་དེ་ཧ་མ་གོ་ནས་ཤར་རྒྱུ་ཡིན་དུས། དེ་ཡིན་དུས་དེའི་གི་དེ་ནས་གནད་དུ་སྣོན་པ་ཡིན་ན་དེའི་གི་ཡིད་ཤེས་ཟེར་ལས་དེ་ཉིད་ཀྱི་ནུས་པ་ཆེན་པོ་ཟིག་ཐུབ་ཀྱི་རེད་ཟེར་ནས་ལབ་འདུག་བ། དེ་འདྲ་ཟེར་ནས་ད་གང་ལྟར་དེ་ནས་ང་ཚོས་ད་ལྟ་སྤང་བླང་ཤར་བསྡད་པ་འདི་དག་ཐམས་ཅད་ཟུང་འཇུག་གི་གནས་སྟངས་དེ་མ་ཤེས་ནས་དེ་ནས་སྤང་བྱ་དང་བླང་བྱ་ཟེར་བ་ཞིག་མང་པོ་ཞིག་མཛད་ནས་དེ་འདྲ་ཞིག་ཟེར་ནས་དེ་ང་ཚོ་བསྡད་དུ་ཡོད་རེད་དེ། དེ་ཧ་གོ་དེ་དེ་ཟེར་དེ་ར་དེ་རེད། ད་དེ་རྣམ་རྟོག་ལོག་པ་ལངས་ཡིན་ཤུགས་དང་དེ་རེད། ད་དེ་ག་ནང་བཞིན་གྱི་དེ་ནས་ཡང་ང་ཚོ་ལ་དེ་ནས་མཚན་མ་གི་འཛིན་པ་མང་པོ་ཞིག་བཟོ་ཡ་ཡོད་རེད་ར། མཚན་འཛིན་ངས་དེ་ཡང་ཡ་ཆེན་པོ་ལྟ་སྒོམ་སྤྱོད་པ་ལ་ལབ་ཡིན་ད། དེ་ནས་རྗེ་ཐམས་ཅད་མཁྱེན་པ་ཡབ་སྲས་ཡིན་འདྲ་ཡིན་ནས་ནི་ལྟ་བ་དེ་མེད་དགག་རེད་ཟེར་མི་བསམ་པ་གི་བློ་དེ་དེ་ཡིན་གཅིག་མིན་གཉིས་དགོས་ད་ལེ། ཁོ་ཚོས་དེ་ནས་མཐའ་བྲལ་གྱི་ལྟ་བ་དེ་ལྟ་བ་ལོག་པ་རེད། བདུད་ཀྱི་ལྟ་བ་རེད་གསུངས། ཁོང་ཚོ་ལ་བཤད་དུས་ཁྱད་མཚར་དྲག་པོ་ཆགས་རེད་ད། དེ་ནས་སྔོན་མ་ཞིག་ལ་དྲིས་སོང་ཅེས་གི། དེ་ནས་བཀའ་བརྒྱུད་པའི་ལྟ་བ་ག་འདྲ་རེད་ལབ་སོང་། དེ་ནས་ཁོ་དགེ་འདུན་ཆོས་འཕེལ་ལ་དགའ་བོ་ཡག་རེད། དགེ་ལུགས་པ་རེད། དགེ་འདུན་ཆོས་འཕེལ་གྱིས་བཤད་བསྡད་ཡག་གི་དབུ་མ་ཀླུ་སྒྲུབ་དགོངས་རྒྱན་ནང་ལྟ་བ་དེ་རེད་ལབ་དུས་ཁོས་དབུགས་རིང་བཤད་གི་འདུག་གང་ཡིན་ཟེར་ན་དགེ་ལུགས་དེ་དགེ་ལུགས་ཀྱི་ལྟ་ལོག་རེད་ཟེར་མང་པོ་ཁོ་རང་ཚོའི་ནང་ལོགས་བཤད་བསྡད་ཟེར་ར། བཤད་བསྡད་ཟེར་ར། ད་བཀའ་བརྒྱུད་དང་རྙིང་མ་དང་ས་སྐྱ་ཚང་མས་དེ་བཤད་བསྡད་རེད་ལེ། དངོས་གནས་རེད་པས་ལབ་འདུག་རེད་ལབ་ཡིན། དེ་སྟེང་ཁོ་གང་འདྲ་གང་ཆགས་ཡོད་ཁ་ཁོ་གང་ཞིག་གོ། དེ་ཁོ་དབུགས་རིང་བཤད་ནས་མ་བདེ་བའི་སེམས་པ་མ་སྐྱིད་པའི་ཆགས་འགྲོ་དེ་ལེ། དེ་ཀླུ་སྒྲུབ་དགོངས་རྒྱན་ནང་ན་དེ་བཤད་ཡོད། མཐའ་བྲལ་གྱི་ལྟ་བ་དེ་རང་བཤད་ཡོད། གཞན་དག་ཅི་གང་མེད་པ་ཁོ་དེ་རེད། འོ་དེ་འདྲའི་ཟེར་ནས་དེ་ཡིན་གཅིག་མིན་གཉིས་ལྟ་བ་གི་གནས་སྐབས་སུ་ལ་ཡང་འཛིན་པ་ཞིག་བཟུང་འདུག་གོ་ད་ལེ། ད་ནི་ད་ག་ནང་བཞིན་སྒོམ་པ་གི་གནས་སྐབས་སུ་ལ་ཡང་ད་ལྟ་དེ་ནས་དབུ་མ་བསྐལ་བཟང་ལ་ལམ་ཟེར། དེ་ནས་མཁས་གྲུབ་དགེ་ལེགས་དཔལ་བཟང་མ་རེད་པས། དབུ་མ་བསྐལ་བཟང་ལ་སྟོང་ཐུན། དབུ་མ་སྟོང་ཐུན་བསྐལ་བཟང་ལ་ལ་ནི། ཅེས་ཡོད། བསྐལ་བཟང་མིང་ཅན་རེད། བསྐལ་བཟང་ལེགས་ལམ་རེད། བསྐལ་བཟང་ཟེར་བ་ཤེས་ན་ཡོད། ད་ཡག་པོ་བྲིས་ན་ཟེར་ད། དེའི་ནང་ལོགས་ལ་བྲིས་ནས་དེ་བྲིས་ནས་དེ་ནས་ཆོས་དང་གང་ཟག་གི་བདག་མེད་སྒོམ་པའི་གནས་སྐབས་སུ་ལ་བདག་མེད་བསམ་པ་བློ་དེ་དེ་ནས་དོམ་དཀྲི་གི་བས་ནས་ཅིག་མེད་ན་ཁྱོན་ནས་གོ་ཆོད་གི་མ་རེད་ལབ་འདུག་དེའི་གི་མེད་པ་གི་འཛིན་སྟངས་དེ་མེད་ན་དེ་ནི་བདག་ཡོད་པ་གི་གཉེན་པོ་ལ་འགྲོ་གི་མ་རེད། བདག་འཛིན་གི་གཉེན་པོ་ལ་འགྲོ་གི་མ་རེད། དེ་ངེས་པ་ཅན་དུ་འཛིན་པ་ལ་དགོས་རེད། སྒོམ་པའི་གནས་སྐབས་སུ་ལ་ཡང་དེ་ནི་འཛིན་སྟངས་ཡོད་བཤད་ནས་དེ་འདྲ་ཟེར་ནས་བཤད་ད་ལེ། ད་ཡང་བཤད་སྟངས་ཡིན་གྱི་རེད་དེ། དེ་ནི་ཇོ་ནང་རྣམ་ཚང་དེ་ཚོའི་གི་སྐོར་འདྲ་བོ་ཞིག་ཡིན་ན་ནི་ད་ཡང་ཅིག་ཡོད་དུ་དགོས་འདུག་རོ། བདེ་གཤེགས་སྙིང་པོ་ཡོད་རེད་ཟེར་ལབ་རེད་མ་གཏོགས་བདེ་གཤེགས་སྙིང་པོ་ཡོད་མ་རེད་ཟེར་ན་དེ་ད་དངོས་གནས་སྙིགས་མའི་གི་ལྟ་བ། དུས་སྙིགས་མའི་དུས་ངན་སྙིགས་མའི་གི་ལྟ་བ་སྡུག་ཤོས་དེ་རེད་ལབ། དེ་བཤད་དེ་ཅིག་དེ་བཟུང་བའི་གནས་སྐབས་སུ་ལ་ས་སྐྱ་གི་སྟེང་ལ་ཅིག་ཡོད་ཡག་འདྲ་མེད། འཛིན་སྟངས་དེ་ཅིག་དེ་ད་གཞན་སྟོང་དེ་གཞན་སྟོང་ཁ་ཤས་ལ་དེ་ནི་གཡག་གི་རྭ་གོ་འདྲ་ཟིན་མཁྲེགས་པོ་དྲག་མོ་བཤད་ཡག་འདུག་བ། འོ་དེ་ཚོ་ཐམས་ཅད་ག་ཅིག་ཡོད་རེད་ཟེར་ནས་ཅིག་འཛིན་འདུག་དགོས་པ་ཞིག་ཅིག་བཤད་ཡག་ད་ལེ། ད་དེ་ཚོ་ཐམས་ཅད་དཔེ་མཚུངས་རེད། ད་ཡང་ད་དེ་ཚོ་ཐམས་ཅད་གང་ཅིག་འགྲོ་གི་རེད་ཟེར་དུས་སེམས་ཀྱི་གཤིས་ལུགས་ཟེར་ཡག་དེ་ཧ་མ་གོ་ར། དེ་ལ་ལྐོག་གྱུར་རོ། དེ་ལྐོག་གྱུར་ཡིན་དུས་དེ་ནི་གཅེས་འཛིན་དེ་རེད། སེམས་ཀྱི་གཤིས་ལུགས་ཀྱི་སྟེང་ནས་བསམ་བློ་བཏང་བ་ཡིན་ན། ཁོ་ནི་དེ་ནི་རང་བྱུང་རྡོ་རྗེས་བཤད་བསྡད་ཡ་དེ་རེད། དེ་ནི་ས་ཆེན་སྨོན་ལམ་དེ་ཚོའི་ནང་ལ་ནི། དེ་ནི་ཡོད་པ་མ་ཡིན་རྒྱལ་བས་ཀྱང་མ་གཟིགས། མཐོང་བསྡད་ཡ་ཞིག་ཡོད་མ་རེད། མེད་པ་མ་ཡིན་ཟེར་ནས་གཞི་བརྩེགས་བརྩིས་བསྡད་ཡ་གཞན་དག་ལོགས་ཀ་ཞིག་ག་ཡོད་མ་རེད། སྨྱུག་མ་གི་དེ་ད་ལྟ་མཚན་འཛིན་རེད། ཡོད་པ་ལ་འཛིན་ན་མཚན་མར་འཛིན་པ་རེད། མེད་པ་ལ་འཛིན་ན་མཚན་མར་འཛིན་པ་རེད། མཚན་འཛིན་མཚན་མ་གི་ངོ་བོ་དེ་དེ་ནི་སེམས་ཀྱི་གནས་ལུགས་གཤིས་ལུགས་ཀྱི་སྟེང་དེ་ཉིད་ལ་ཡོད་པའི་མཚན་མ་ཡང་ཡོད་མ་རེད། མེད་པའི་མཚན་མ་ཡང་ཡོད་མ་རེད་བ། དེའི་རྒྱུ་མཚན་ལ་བརྟེན་ནས་དེ་ནི་ས་སྐྱ་པ་ལ་དེ་ནི་འཇམ་དབྱངས་ཀྱིས་གདམས་དུས་འཛིན་པ་སོང་ན་ལྟ་བ་མེད་ལབ་ར། ལྟ་བ་དེ་འཛིན་པ་སོང་ན་ལྟ་བ་དེ་འགྲིག་གི་ཡོད་མ་རེད་ལབ་དེ། འོ་དེ་ཡིན་དུས་དེ་ནི་སྤང་བླང་གི་བློ་སྐྱེ་ཡ་དེ་ཆོས་ཐམས་ཅད་ཟུང་འཇུག་ཡིན་པ་ཧ་མ་གོ་ནས་སོ། དེ་ནས་མཚན་མར་འཛིན་པ་གི་ལྟ་བ་དང་མཚན་འཛིན་གྱི་ལྟ་བ་དང་མཚན་འཛིན་གྱི་སྒོམ་པ་ཟེར་ཡ་དེ་སེམས་ཀྱི་གཤིས་ལུགས་དེ་སྤྲོས་པ་དང་བྲལ་བའི་རང་བཞིན་ཡིན་པ་དེ་ཧ་མ་གོ། དེ་ནས་དེ་འདྲ་བྱས་ནས་ཕྱིན་ཅི་ལོག་ཏུ་གི་འཛིན་པ་དེ་ཞུགས་དགོས་ཡོད་རེད། དེས་ན་དེ་ནི་རྣམ་དབྱེ་གང་གིས་མི་ཤེས་པ། དེ་ནི་རྣམ་རྟོག་ལོག་པའི་ལམ་ངན་ཞུགས་ཟེར་ལོ། འདི་ཚོ་དཔེ་ཀུན་རྫོབ་དང་དོན་དམ་པ་བདེན་པའི་རྣམ་གཞག་ཤེས་ཡ་དེ། དེ་འཇུག་པ་ནང་ནས་ལབ་ད་ལས་འདི་དཔེ་མི་སྲིད། དེ་ནི་ང་ཚོ་གལ་ཆེན་པོ་ཡིན་པ་རེད། དེའི་གི་རྒྱང་དུ་ཡོད་རེད་དེ་འདྲ་བ། འོ་དེ་ཡིན་དུས་ད་ལྟ་དེ་ཚོ་ཐམས་ཅད་ད་དཔེ་མཚོན་བཤད་རེད། ད་ང་ཚོས་དཔེ་མཚོན་ཙམ་རེད་ད། དེ་མ་གཏོགས་པ་གི་དེ་ནས་ཇི་སྲིད་སེམས་ཀྱི་འཇུག་པ་མ་ཟད་པ། བསམ་ཡས་ཐེག་པ་གྲངས་མཐར་ཐུག་པ་མེད་གསུངས། རྙིང་མ་རྣམ་གསུམ་གྱི་སྡོམ་གསུམ་རྣམ་ངེས་ནང་ནས་ལབ་ཞུ་ཡོད་བ། དེ་དུས་རྣམ་རྟོག་མ་རྫོགས་ཀྱི་བར་དེ་ཉིད་ལས་ཕྱིན་ཅི་ལོག་གི་རྟོག་པ་ལ་བྱུང་ད་མཐའ་ཁྱོད་རང་ཁྱོད་ནས་ཡོད་མ་རེད་ད། ཡིན་ནའི་ད་ང་ཚོས་དཔེ་མཚོན་ཙམ་བཀོད་རོགས། འོ་ད་དེ་དུས་རྣམ་རྟོག་ལོག་པའི་ལམ་ངན་དེ་འདྲ་ཞུགས་འདུག་ཡོད་རེད། དེ་མི་ཞུགས་པའི་ཆེད་དུ་བདེན་གཉིས་ཀྱི་རྣམ་གཞག་དེ་ཉིད་ལ་ཀྱང་ད་འདི་ཚོ་ཐམས་ཅད་དཔེ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། རང་དོན་ཟེར་ན་ཤེས་དགོས་རེད། གཞན་དོན་ཟེར་ན་ཤེས་དགོས་རེད། བདེན་གཉིས་ལ་བརྟེན་ནས་དུ་འགྲོ་དགོས་ར། འདིའི་ནང་དེ་ནི་ཀུན་རྫོབ་བདེན་པ་ཐ་སྙད་བདེན་པ་དེ་ཐབས་སུ་གྱུར་པ་ཡིན། དོན་དམ་བདེན་པ་དེ་ཐབས་བཟང་གྱུར་པ་ཡིན་ལབ་འདུག་ འོ་དེ་འདྲ་ཟེར་རྣམ་གཞག་དེ་ཤེས་དགོས་ཡག་རེད་དེ་དོགས་པ་དེ་ཟེར། ད་དེ་ཡིན་དུས་དེ་ནི་རྣམ་རྟོག་ལོག་པའི་ལམ་ཡིན་སོ་ཞེས་སོ་ཟེར་ཁ་ཚང་ད་ཡག་ར་ད་དེ་རིང་ང་ཞེས་སོ་ཟེར་མ་ཡག་ང་ཡག་ཅག་ད་དེ་ཚོ་ཡིད་ལ་ཡག་པོ་བཞག་དེ་རེད། གང་ཡིན་ཟེར་ན་འདིར་དོན་མེད་ཆོ་མེད་ལ་བཤད་ཡོད་བསམ་བསམ་མེད་དེ་ང་ཡང་དེ་འདྲ་བཤད་དེ་བསམ་བསམ་རེད་མ་སོང་། ང་ཚོས་དེ་ཏོག་ཙམ་ཕན་ཐོགས་ན་དེ་ག་རེ་ཉན་ན་ཉན་ཡིག་ཐོག་ནས་ཡོད་ན་འདྲ་མེད་ན་འདྲ་དེ་གཅིག་པ་དེ་ཆགས་ཀྱི་རེད། དེ་ཞུ་ཡིན་ད་ད་ཚོ་དེ་ན་བཞག